ནི་ད་རིང་དེ་ཐད་གཏོང་ཅིག་གལ་ཆེན་པོ་ཅིག་གི་ཐོག་ལ་ཨ་ནི་ཕར་གསལ་བཤད་དང་ཨ་ནི་ཡང་མི་མང་ལ་ཕར་སོ་སོའི་གི་བསམ་ཚུལ་བརྗོད་ར་འདི་ཕར་མི་མང་ལ་གསལ་བོ་བཟོ་ཡའི་ཆེད་དུ་ཨ་ནི་ཁ་སང་ནས་བཅར་གྱི་ཡིན་ལབ་ནས་འདུག་ཅིག་ཞུས་ཡོད་རེད། ཨ་ནི་དུས་ཚོད་ཅིག་རག་མ་སོང་ར། ཨ་ནི་ད་ད་རིང་དེ་ནས་མར་ལ་ཞུ་ཡ་ཡིན། ཨ་ནི་དང་པོ་ཐོག་མ་དེ་ལ་ཚང་མ་ལོ་ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ད་ངེད་ཀྱི་ཁ་སང་དེ་ལ་ང་ཚོའི་གི་སྐབས་17པའི་གི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་ཐོག་ལ་ཨ་ནི་ཕྱོགས་བསྐྱོད་ཕེབས་པ་ཨ་ནི་སྤྱི་འཐུས་གསུམ་ཕེབས་ཡོད་རེད། དེ་ལ་ད་ལྟ་མཁན་པོ་འཇམ་དཔལ་བསྟན་འཛིན། ཨ་ནི་སློབ་དཔོན་ཐུབ་བསྟན་རྒྱལ་མཚན། ཨ་ནི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྣམ་པ་གསུམ་ཕེབས་པའི་སྐབས་ལ་ཨ་ནི་ང་ཚོ་དེ་ལ་མི་མང་གི་ད་ཚོགས་འདུ་སྐོང་ཚོགས་གནང་ཡོད་རེད། ཨ་ནི་དེ་དུས་ཨ་ནི་མ་ཁོང་ཚོས་ཀྱི་བཀའ་སློབ་ཁོང་ཚོས་ཀྱི་གསུང་བཤད་གནང་བྱས་ཨ་ནི་ང་ཚོའི་མི་མང་ནས་ཡང་ཨ་ནི་དྲི་བ་དང་ཨ་ནི་སོ་སོའི་གི་བསམ་ཚུལ་ཡང་ཞུས་ཡོད་རེད། ཨ་ནི་འདི་གི་སྐབས་དུས་ངེད་ཀྱི་ད་ལྟ་ང་རང་གི་གོ་སྐབས་ཟིན་བྱས་ང་རང་གི་ངོས་ནས་ཨ་ནི་བསམ་ཚུལ་དང་ཨ་ནི་ད་འདི་སྐབས་དུས་ཞུས་ཡོད། ཨ་ནི་འདི་ཞུས་པ་འདི་ད་དང་དེ་དུས་སྐར་མ་འདི་དུས་ཚོད་སྐར་མ་3་3་མ་ཞིག་གནང་ཡོད་མ་རེད་བ། ངས་དེ་དུས་ག་རེ་ཡ་བསམ་ཚུལ་ཞུས་པ་ཡིན་ཞུས་པ་ཡིན་ན། ཨ་ནི་ད་ལྟའི་གི་ཨ་ནི་སྤྱི་འཐུས་ནང་ནས་ཨ་ནི་ད་སྤྱི་འཐུས་རྣམ་པ་ཚོས་ཨ་ནི་ཆོས་བརྒྱུད་སྤྱི་འཐུས་10་ཨ་ནི་ད་ལྟའི་གི་དེ་དང་ད་སྤྱི་འཐུས་གཞན་རྣམས་ཨ་ནི་ངེད་ཀྱི་བཅའ་ཁྲིམས་དོན་ཚན་མང་པོ་ཞིག་མར་ཀློག་བྱས་ཁྱེད་རྣམ་པ་ཚོ་དེ་ཚོ་འགལ་གྱི་འདུག་ལབ་ནས་ངས་ཞུས་ཡོད་རེད་ར། ངས་བཅའ་ཁྲིམས་ག་རེ་ཞུས་ཡོད་ལབ་ན་བཅའ་ཁྲིམས་དོན་ཚན་དང་པོ། ཨ་ནི་བཅའ་ཁྲིམས་དོན་ཚན་ལྔ་པ། 13། 15། 16། 17། 18། 38། 53། 54། ངས་དེ་ཉིན་མོ་དེ་57བྲིས་འདུག་ངས་ཀྱི་ཚིག་ཐོ་ནང་ལ་ཡིན་ན་གི་59རེད་ཤག་འོ་དེ་ཚོ་ཆ་ཚང་ཅིག་ཨ་ནི་བཅའ་ཁྲིམས་ནང་ལ་བཀོད་པ་གཞི་བཟུང་གི་ད་དེ་བཅའ་ཁྲིམས་ནང་ལ་བཀོད་གནང་བ་གཞི་བཟུང་གི་ཨ་ནི་ཁྱེད་རྣམ་པ་ཚོ་གི་ཕྱག་ལས་གནང་གི་མི་འདུག་དེ་ཆ་ཚང་ཅིག་ཁྱེད་རྣམ་པ་ཚོ་འགལ་བཞག་ལབ་ནས་ངས་དེ་ཉིན་མོ་དེ་ཞུས་ཡིན་ར། ད་ད་རིང་ངས་ཀྱི་དེ་བཅའ་ཁྲིམས་ཨ་ནི་དོན་ཚན་ངས་ཀྱི་དེ་ཉིན་མོ་དེ་ཁོང་རྣམ་པ་ཚོ་ལ་ཞུས་པ་དེ་ག་རེ་ག་རེ་འགལ་ཡོད་པ་དེ་ད་དེ་ནས་མར་ལ་ཨ་ནི་ངས་ཀྱི་ཕར་ཁོང་རྣམ་པ་ཚོ་ལ་སྤྱི་འཐུས་རྣམ་པ་ཚོ་ལ་དང་ཨ་ནི་མི་མང་ལ་དེ་གསལ་བཤད་དེ་ཞུས་ན་བསམ་སོང་ར། ཨ་ནི་དོན་ཚན་དང་པོ་དེ་བཅའ་ཁྲིམས་རིན་པོ་ཆེ་ནང་ལ་དོན་ཚན་དང་པོ་དེ་ག་རེ་རེད་ཞུ་ན། ད་ལྟའི་ཆ་ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་གི་གནང་སྟངས་བྱོས་ར་དེ་ངས་ག་རེ་འགལ་གྱི་འདུག་ཞུ་ན་བཅའ་ཁྲིམས་ནང་ནས་དོན་ཚན་དང་པོ་དེ། བོད་དང་བོད་མི་གི་མགོན་སྐྱབས་དང་མཚོན་རྟགས་རེད། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེའི་དེད་དཔོན་དང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་བླང་དོར་ལམ་སྟོན་པ་བོད་མིའི་ངོ་བོ་དང་དེ་ཡི་ཆིག་སྒྲིལ་གྱི་མཚོན་རྟགས་བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་བཅས་ཡིན། གནས་བབ་འདི་དག་ནི་ལོ་གྲངས་བརྒྱ་ཕྲག་མང་པོའི་བྱུང་རབས་དང་རིག་གཞུང་མངའ་དབང་ལྡན་པའི་བོད་མིའི་མངོན་འདོད་བཅས་ལས་གྲུབ་པ་ཡིན། དེ་ཡི་ཕྱིར་གཤམ་གསལ་གྱི་མཛད་འགན་དང་སྐུ་དབང་རྣམས་རང་ཆས་སུ་ཡོད་ལབ་ནི་བཅའ་ཁྲིམས་རིན་པོ་ཆེ་གི་ནང་ནས་དོན་ཚན་དང་པོ་དེ་འདི་བཀོད་ཡོད་རེད། ཨ་ནི་འདིའི་དོན་ཚན་དང་པོ་འདི་གི་ནང་ལོ་ནང་གསེས་གསུམ་ཡོད་རེད། ནང་གསེས་དང་པོ་དེ་བོད་མིའི་བདེ་དོན་དང་བསམ་སྤྱོད་ཀྱི་ཡར་རྒྱས། ཆོས་དང་རིག་གཞུང་རིག་གནས་བཅས་ཀྱི་སྲུང་སྐྱོབ་དང་དར་སྤེལ། བོད་ཀྱི་རྩ་དོན་སྒྲུབ་ཐབས་ཀྱིས་མཚོན། བོད་མི་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཅིའི་ཐོག་ལམ་སྟོན་དང་བཀའ་སློབ་སྐུལ་ལྕག་གནང་རྒྱུ་ལབ་ནི་འདི་ནང་གསེས་དང་པོ་དེ་བྱས། ནང་གསེས་གཉིས་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོས་གལ་ནམ་གཟིགས་སྐབས་དང་། འགོ་ཁྲིད་རྣམས་ཀྱི་གསོལ་འདེབས་ནམ་ཞུས་ལ་བོད་མི་རིགས་དང་སྤྱི་ཚོགས་བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་གི་དགོངས་པའི་དཔྱད་གཞིར་དགོངས་འཆར་གནང་རྒྱུ། ནང་གསེས་གསུམ་པ་དེ་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཆེད་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་གལ་ཆེའི་མི་སྣ་ཁག་དང་མཇལ་འཕྲད་བཀའ་བསྡུར་གནང་རྒྱུ་དང་བཀའ་ཤག་གིས་བསྐོ་འཛུགས་བྱས་པའི་སྐུ་ཚབ་དོན་གཅོད་དང་དམིགས་བསལ་སྐུ་ཚབ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་བཅས་ལབ་ནི་ད་གང་ཅི་བཅའ་ཁྲིམས་རིན་པོ་ཆེ་ནང་ལ་དོན་ཚན་དང་པོ་དེ་འདི་བཀོད་གནང་ཡོད་རེད། ཨ་ནི་ད་ལྟའི་གི་སྤྱི་འཐུས་རྣམས་ལ་ངེད་ཀྱིས་ཁྱེད་རྣམ་པ་ཚོས་ཀྱི་འདི་འགལ་མི་འདུག་པས། འདི་ཁྱེད་རྣམ་པ་ཚོས་འགལ་འདུག་ད། ད་ལྟའི་གི་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་10་འདི་དོན་ཚན་དང་པོ་འདི་༸གོང་ས་མཆོག་ལ་ཨ་ནི་སྐུ་དབང་རང་ཆས་སུ་ཡོད་པ་འདི་ཨ་ནི་ཁོང་རྣམ་པ་ཚོས་ཀྱི་ད་ཁ་སང་༸གོང་ས་མཆོག་གི་མར་ཁྲིམས་འགལ་གྱི་ཡིག་ཆ་ཨང་39་འདི་བསྣམས་ནས་ཨ་ནི་དེ་ནས་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་དམ་འབུལ་ཞུ་མ་ཐུབ་པ་དཀའ་ངལ་ཅིག་འཕྲད་ནས་ཨ་ནི་༸གོང་ས་མཆོག་ལ་ཡར་ཞུས་བྱས་ཨ་ནི་༸གོང་ས་མཆོག་ནས་བཀའ་ཡིག་གཉིས་མར་གསོལ་སྩལ་གནང་ཡོད་རེད་བ། དོན་ཚན་གཉིས་ཅན་པ་ཅིག་ཨ་ནི་འདི་མར་གསོལ་སྩལ་གནང་བ་འདི་ཁོང་རྣམ་པ་ཚོས་ཀྱི་ད་ད་རིང་ནས་བཟུང་ནས་ནམ་མཁའ་གཡའ་དག་ས་གཞི་རྡུལ་དག་༸གོང་ས་མཆོག་གི་བཀའ་ཡིག་མར་སྩལ་ཚར་བའི་ཕྱི་ནས་འདི་སྐད་ཆ་འདི་མེད་ད་ས། ཨ་ནི་ད་གོམ་པ་བདུན་པའི་ཐོག་ནས་ཡར་ སྤོས་ཀྱི་ཡིན་ལབ་ནས་ཞུས་ཡོད་རེད་དེ། ཡང་སོ་སོ་རྐུབ་བཀྱག་སྒང་ལ་སླེབས་ཚར་ན་ཨ་ནི་གོང་ས་མཆོག་གི་བཀའ་ཡིག་ལ་རྩིས་མེད་རྡོག་རོལ་བཏང་བྱས་ཡང་མགོ་ནས་ཁྲིམས་འགལ་རེད། རྐུ་མ་རེད། ཇག་པ་རེད། བཙན་འཛུལ་རེད་ལབ་ནས་འདི་དོན་ཚན་དང་པོ་འདི་འགལ་སོང་ལབ་ནས་འོ་འདི་རེད། དོན་ཚན་དང་པོ་འདི་ངས་འགལ་འདུག་ལབ་ཡས་འདི་འོ་འདི་གཅིག་ཞུ་ཡ་ཡིན་ར། ད་འདི་ནས་དོན་ཚན་ལྔ་པ། བཅའ་ཁྲིམས་ནང་ལ་དོན་ཚན་ལྔ་པ་ངས་ཁོང་ཚོ་ལ་འགལ་འདུག་ལབ་ཡས་འདི་ག་རེ་རེད་ལབ་ན། དོན་ཚན་ལྔ་པ་འདི་བཅའ་ཁྲིམས་ཀྱི་ཚད་འཛིན། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདི་ཡི་དོན་ཚན་གང་རུང་དང་འགལ་ཚེ། འགལ་བའི་ཆ་དེ་རྩ་འཛིན་མེད་པ་ཞུ་རྒྱུ་ལབ་ནི། རྩ་འཛིན་མེད་པ་བྱ་རྒྱུ་ལབ་ནི་འདུག་བཅའ་ཁྲིམས་ནང་ལ་འཁོད་ཡོད་རེད། བཅའ་ཁྲིམས་དོན་ཚན་ལྔ་པ་ནང་ལ། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདི་ཡི་དོན་ཚན་གང་རུང་དང་འགལ་ཚེ། འགལ་བའི་ཆ་དེ་རྩ་འཛིན་མེད་པ་བྱ་རྒྱུ་ལབ་ནི་འདུག་འཁོད་ཡོད་རེད། ད་ཡིག་ཆ་ཁྲིམས་འགལ་གྱི་ཡིག་ཆ་ཨང་39འདི། དེ་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་ཡང་ནང་ལོགས་ལ་ཨ་ནི་བཅའ་ཁྲིམས་འདི་ཡི་དོན་ཚན་དང་འགལ་ཡོད་རེད། ཨ་ནི་འགལ་བའི་ཆ་དེ་རང་བཞིན་གྱིས་རྩ་འཛིན་མེད་པ་བྱ་རྒྱུ་རེད་མ་གཞི་འདི་ཡང་མགོ་ནས་ཤི་གཏམ་རོ་གཏམ་བྱས་ནས་ཡང་གྲོས་ཚོགས་ནང་ལ་མགོ་ནས་མགོ་ནས་བསླངས་ཡོང་གི་འདུག་བ། འོ་དེ་འདྲས་ཀྱི་ཐོག་ནས་ཁྱེད་རྣམ་པ་ཚོ་འགལ་འདུག་ད། བཅའ་ཁྲིམས་རིན་པོ་ཆེ་འདི་འགལ་འདུག་ད་ལབ་ནས་ངས་ཁོ་རང་ཞུས་ཡིན་པ། འོ་འདི་དོན་ཚན་ལྔ་པ་འདི་འདི་འགལ་ཡོད་རེད་ཞུ་ཡ་ཡིན་པ། མདོར་བསྡུས་མདོར་བསྡུས་འགྲོ་གི་ཡིན། ཨ་ནི་རིང་པོ་དོན་ཚན་གསལ་བོ་བྱས་ནས་མཁྱེན་དགོས་ཡོད་ན་རྣམ་པ་ཚོས་ཀྱི་བཅའ་ཁྲིམས་རིན་པོ་ཆེ་གཟིགས་ན་ཨ་ནི་མཁྱེན་གྱི་རེད། ངས་མགྱོགས་པོ་མགྱོགས་པོ་མདོར་བསྡུས་མདོར་བསྡུས་ཞུས་ན་ར། ཨ་ནི་དེ་ནས་ངས་ག་རེ་ཞུས་ཡོད་རེད། དོན་ཚན་13འགལ་འདུག་ད་ཞུས་ཡོད་རེད། ཡུལ་མི་གི་ལས་འགན། དོན་ཚན་13འདི་ང་ཚོའི་ཡུལ་མི་སོ་སོའི་གི་ལས་འགན་འདི་རེད། ཡུལ་མིའི་ལས་འགན་ནང་ག་རེ་ཡོད་རེད་ཞུས་ན། བོད་ཀྱི་ཡུལ་མི་ཚང་མས་སྒྲུབ་དགོས་པའི་ལས་འགན་གཤམ་གསལ། ད་དོན་ཚན་དང་པོ་དེ་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་དང་བློ་གཏད། ཨ་ནི་གཉིས་པ་དེ་བཅའ་ཁྲིམས་དང་ཁྲིམས་ལུགས་ཁག་ལ་སྙིང་ནས་བརྩི་བཀུར་དང་ཉམས་ལེན། འོ་འདུག་སེ་འཁོད་ཡོད། ད་ངེད་ཀྱིས་ཁོང་རྣམ་པ་ཚོ་ལ་ཁྱེད་རྣམ་པ་ཚོས་བཅའ་ཁྲིམས་དོན་ཚན་དང་པོ་ལྔ་པ་13 15 16 17 18 33 38 50 53 54 59 ཆ་ཚང་འགལ་འདུག་ལབ་ཡ་དེ་ནང་ལོགས་ནས་དོན་ཚན་13པ་དེ་འགལ་ཡོད་རེད་འགལ་ཡོད་མ་རེད་རྣམ་པ་ཚོ་གཟིགས་དང་། ཁོང་རྣམ་པ་ཚོས་ག་རེ་གནང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་དགོས་ཡོད་ཞུས་ཡོད་རེད། ཨ་ནི་གྲོས་ཚོགས་ནང་ལོགས་ཀྱི་ད་ལྟའི་གི་ཨ་ནི་ད་ལྟ་ངེད་ཀྱི་འགལ་འདུག་ངེད་ཀྱི་འགལ་འདུག་མཐོང་གི་ཡོད་པ་གི་འཐུས་མི་རྣམས་ཀྱིས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་འདུག་དང་མི་འདུག་འདི་རྣམ་པ་ཚོས་ཀྱི་དཔྱད་ཞིབ་གནང་ནས་གྲོས་ཚོགས་ཚོགས་ཐེངས་ད་ལྟའི་གི་སྐབས་17པའི་གི་གྲོས་ཚོགས་ཚོགས་ཐེངས་དང་པོ་ནས་བྱས་ལྔ་པ་བར་དུ་ཚོགས་ཚར་རེད། འདི་ནང་ལོགས་ན་བསྐྱར་ནས་གཟིགས་ནས་ཁྱེད་རྣམ་པ་ཚོས་ཀྱི་དོན་ཚན་13ཡུལ་མི་གི་ལས་འགན་འདི་འགལ་འདུག་འགལ་མི་འདུག་ཨ་ནི་དཔྱད་ཞིབ་གནང་རོགས་གནང་། གཉིས་པ་འདི་ག་རེ་འཁོད་ཡོད་ལབ་ན། དོན་ཚན་13ལ་ནི་གཉིས་པ་འདི་བཅའ་ཁྲིམས་དང་ཁྲིམས་ལུགས་ཁག་ལ་སྙིང་ནས་བརྩི་བཀུར་དང་ཉམས་ལེན། བཅའ་ཁྲིམས་རིན་པོ་ཆེ་དང་ཨ་ནི་དེ་གི་ཁྲིམས་ལུགས་ལ་སྙིང་ནས་བརྩི་བཀུར་དང་ཨ་ནི་ཉམས་ལེན་བྱེད་ཀྱི་ཡིན། དེ་འདྲས་ཅིག་དགོས་ཡོད་ད། ཨ་ནི་ཁོང་རྣམ་པ་ཚོ་ཁྲིམས་བཟོ་ལྷན་ཚོགས་རེད། ཨ་ནི་བཅའ་ཁྲིམས་རིན་པོ་ཆེ་ལ་ཁོང་རྣམ་པ་ཚོས་ཀྱི་ཉམས་ལེན་དང་བརྩི་བཀུར་བྱེད་དགོས་རེད། བཅའ་ཁྲིམས་རིན་པོ་ཆེ་ཁོ་རང་ལ་ཁོང་རྣམ་པ་ཚོས་ཀྱི་བརྩི་བཀུར་མ་བྱེད་ཙང་དམ་བཅའ་ཕུལ་ས་དེ་སོ་སོ་རང་སྣང་གང་དྲན་ཁྲིམས་མེད་ལུགས་མེད་ཨ་ནི་བཅའ་ཁྲིམས་ནང་ལ་མེད་སྐྱོ་ཅིག་ཐོག་ལ་ཨ་ནི་ཁོང་ཚོའི་ནང་ཁོང་རྣམ་པ་ཚོས་ཀྱི་དང་པོ་དུས་དམ་འབུལ་ཞུ་ཡས་ཀྱི་ཐབས་ཤེས་བྱས་ཡོད་རེད་བ། འོ་དེ་བྱས་ནས་འགལ་འདུག་དོ། ཁྱེད་རྣམ་པ་ཚོ་འདི་འགལ་འདུག་དོ། འོ་འདི་ཞུས་ཡོད་རེད་བ། ཨ་ནི་དེ་ནས་ད་དོན་ཚན་15 16 བཅའ་ཁྲིམས་དོན་ཚན་15 16 17 18ཞུས་ཡོད་རེད་བ། འདི་ཆ་ཚང་ད་འདི་ནི་མ་ལ་འགྲེལ་བཤད་རྒྱག་དགོས་མེད་པ་བྱས་མདོར་བསྡུས་ཅིག་ཀློག་པ་ཡིན་ན་དོན་ཚན་16འདི་ག་རེ་སྤྱི་ཚོགས་ཀྱི་བདེ་དོན་རེད། ཨ་ནི་དོན་ཚན་17འདི་ཤེས་ཡོན་དང་རིག་གཞུང་རེད། ཨ་ནི་དོན་ཚན་18འདི་འཕྲོད་བསྟེན། 15 16 17 18ཆགས་སོང་ཨ། འདི་ཆ་ཚང་ཁོ་ཚོས་འགལ་ཡོད་རེད། དེ་ཚོ་ག་རེ་རེད་ལབ་པ་ཡིན་ན། དོན་ཚན་16འདི། དོན་ཚན་15 16 17 18རེད། དོན་ཚན་15འདི་བོད་དོན་བདེན་མཐའ་སེལ་ཐབས་དང་བཙན་བྱོལ་བའི་སྤྱི་ཚོགས་བདེ་ཐབས་རེད། ཨ་ནི་དོན་ཚན་16འདི་སྤྱི་ཚོགས་བདེ་དོན་བྱས། དོན་ཚན་17པ་འདི་ཤེས་ཡོན་དང་རིག་གཞུང་། ཨ་ནི་དོན་ཚན་18པ་འདི་འཕྲོད་བསྟེན། གང་བྱས་འདི་ཆ་ཚང་ང་ཚོའི་བཙན་བྱོལ་ནང་ལ་ཡོད་པའི་གི་བོད་དང་བོད་མི་དང་ཨ་ནི་གཞིས་ལུས་སྤུན་ཟླ་ཡོངས་ལ་ང་ཚོའི་གི་སྤྱི་ཚོགས་ཀྱི་འཐབ་རྩོད། ཨ་ནི་སྤྱི་ཚོགས་ཀྱི་བདེ་དོན། ཨ་ནི་ང་ཚོའི་གི་ཤེས་ཡོན་དང་རིག་གཞུང་། ང་ཚོའི་གི་འཕྲོད་བསྟེན། དེ་ཚོ་ཆ་ཚང་ལ་ཨ་ནི་ང་ཚོ་ཚང་མས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་བྱས་ནས་མིག་དཔེ་ཡག་པོ་སྟོན་དགོས་ཡོད་པ་དང་འདི་ཡར་མཐོ་རུ་གཏང་དགོས་ཡོད་པ་དང་འདི་ལ་ཕྱར་གྲུ་མཉམ་འདེགས་གནང་དགོས་ཡོད་པ་དེ་འདྲས་ཅིག་གི་བཅའ་ཁྲིམས་ནང་ལོགས་ལ་འདི་ཚོ་ཚང་མ་ང་ཚོ་འཁྱེར་དགོས་ཡོད་པ་ཅིག་བཏོན་ཡོད་རེད། ཁོང་རྣམ་པ་ཚོས་ཀྱི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་ཚོའི་མི་མང་ཚོ་ལ་ཡ་རབས་བཟང་སྤྱོད། སྤྱི་ཚོགས་བདེ་དོན། ཨ་ནི་འཕྲོད་བསྟེན། སེམས་ཁམས་རིག་པ། ཤེས་ཡོན། རིག་གཞུང་ལ་མིག་དཔེ་བཟང་པོ་སྟོན་གྱི་འདུག་སྟོན་གྱི་མི་འདུག་འདི་བྱས་ནི་ངས་ཀྱི་འདི་ཚོ་ཆ་ཚང་ཁྱེད་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་10གཙོས་པའི་གི་ཨ་ནི་སྤྱི་འཐུས་གཞན་རྣམས་ཀྱིས་འགལ་གྱི་འདུག་ད། ཁྱེད་རྣམ་པ་ཚོས་ཀྱི་ང་ཚོའི་མི་མང་ལ་ཤེས་ཡོན། རིག་གཞུང་། གོམས་གཤིས། སེམས་ཁམས། འཕྲོད་བསྟེན། སྤྱི་ཚོགས་བདེ་དོན་ལ་ཨ་ནི་དངོས་གནས་དྲང་གནས་ང་ཚོ་ལ་སུན་པོ་བཟོ་ཡ་དང་ང་ཚོ་ལ་དཀའ་ངལ་སྤྲད་ཀྱི་འདུག་འདི་ཆ་ཚང་ཁྱེད་ཚོ་འགལ་གྱི་འདུག་ལབ་ཡོད། ད་འདི་ནང་ལོགས་ལ་ཀློག་པ་ཡིན་ན་དཔེ་རིང་པོ་ཡོད་རེད། སོང་ཙང་བཅའ་ཁྲིམས་དོན་ཚན་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་15 16 17 18། དེ་ཚོ་ཆ་ཚང་དམིགས་བསལ་གྱི་ཨ་ནི་ཁོང་རྣམ་པ་ཚོས་ཀྱི་སྲུང་སྐྱོབ་དང་ཁོང་རྣམ་པ་ཚོས་ཀྱི་མི་མང་ལ་མིག་དཔེ་བཟང་པོ་ཅིག་སྟོན་དགོས་ཡོད་པ་དང་། འདིའི་གི་ཐོག་ནས་ང་ཚོའི་གི་སྤྱི་ཚོགས་ཐོག་ལ་ཨ་ནི་ཕྱར་གྲུ་མཉམ་འདེགས་དང་རྩ་དོན་སྒྲུབ་དགོས་ཡས་ཀྱི་འདུག་ཅིག་བཅའ་ཁྲིམས་ནང་ལ་འཁོད་ཡོད་རེད། ཨ་ནི་ཁོང་རྣམ་པ་ཚོས་ཀྱི་ཨ་ནི་ང་ཚོ་ལ་དངོས་གནས་དྲང་གནས་ཐ་ན་སེམས་ཁམས་ལ་གི་ཡིན་ན་ཁོང་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་གནོད་པ་ཁ་ལོག་རེ་ཕན་མ་ཐོགས་ནས་གནོད་པ་སྐྱེལ་ཡས་ཀྱི་ཆེད་དུ་ང་ཚོ་ལ་དངོས་གནས་དེ་འདྲས་ཀྱི་ཨ་ནི་ནང་ལ་ལྷུང་བཅུག་གི་འདུག་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོ་དེ་ཚོ་འགལ་འདུག་ད་ལབ་ནས་འདི་ཉིན་མོ་དེ་ལ་ཞུས་ཡོད་ར། ད་འདི་ནས་དོན་ཚན་38པ། 29་བྱས། དོན་ཚན་38པ་དེ་ག་རེ་རེད་ལབ་ན། ད་དོན་ཚན་38པ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྤྱི་འཐུས་ཀྱི་འོས་ཆོས། སྤྱི་འཐུས་གཅིག་ཆགས་པ་ཡིན་ན་ཨ་ནི་ཁོ་རང་ལ་ག་རེ་ག་རེ་འོས་ཆོས་དེ་ག་རེ་ཚང་དགོས་ཡོད་མེད་དེའི་ཐོག་ལ་ཡོད་རེད། དོན་ཚན་38པ། འདི་ནང་ལོགས་ལ་ནང་གསེས་མང་པོ་ཡོད་རེད། དོན་ཚན་38ནང་ལ་སྤྱི་འཐུས་གཅིག་ཆགས་པ་ཡིན་ན་ག་རེ་ག་རེ་དགོས་ཡོད་མེད། འདི་ནང་གསེས་དགུ་ཡོད་རེད། ད་ངེད་ཀྱིས་ཁོང་རྣམ་པ་ཚོ་ལ་འགལ་འདུག་ཞུ་ཡས་དེ་དམིགས་བསལ་གྱི་དོན་ཚན་དགུ་པ་དེ། བཅའ་ཁྲིམས་དོན་ཚན་38ནས་ནང་གསེས་དགུ་པ་དེ་ཁྱེད་རྣམ་པ་ཚོས་འགལ་གྱི་འདུག་ད། འདི་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ཡིན་ན་ཁྱེད་རྣམ་པ་ཚོ་དེ་འདྲས་ཅིག་དགོས་འདུག་ད། ཁྱེད་རྣམ་པ་ཚོ་ག་རེ་འགལ་གྱི་འདུག་དོན་ཚན་38ཀྱི་ནང་གསེས་དགུ་པ་འདི། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ། བོད་མིའི་རྩ་དོན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དན་རྟགས་ཡོད་པ་མ་ཡིན་པ་དེ་འདྲའི་མི་གཅིག་བསྐོས་ཡོད་རེད། གང་ཅི། སོ་སོའི་གི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་བོད་མིའི་རྩ་དོན་ལ་མ་གནོད་པའི་གི་ཨ་ནི་དེ་འདྲའི་གི་ཨ་ནི་སྤྱི་འཐུས་གཅིག་ཨ་ནི་འོས་ཆོས། དེ་འདྲའི་གི་ཨ་ནི་མ་གནོད་པ་མི་གཅིག་བསྐོས་ཡོད་རེད། ཨ་ནི་དེ་ཚོ་ཨ་ནི་ཁྱེད་རྣམ་པ་ཚོས་གི་སྐྱེལ་སོང་། དེ་ཁྱེད་རྣམ་པ་ཚོས་གི་མ་རེད་ཤག་ལབ་ནས་ངས་དེ་དུས་ད་ཆོས་བརྒྱུད་ཀྱི་སྤྱི་འཐུས་ད་ལྟ་མཁན་པོ་འཇམ་དཔལ་བསྟན་འཛིན་དང་ཨ་ནི་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་འོ་འདི་ཞུས་ཡོད་ར། འདི་དོན་ཚན་གསུམ་འདི་རེད། དོན་ཚན་38པ་བརྒྱད་པ་འདི་འདི་རེད། ཨ་ནི་དེ་ནས་ད་དོན་ཚན་53། དོན་ཚན་53ཅིག་བརྒལ་ཡོད་རེད། ངས་ཞུས་ཡོད་རེད། དོན་ཚན་53འདི་ག་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་སྒྲིག་གཞི། ད་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་སྒྲིག་གཞི་འདི་ག་རེ་རེད་ཞུ་ན། བཅའ་ཁྲིམས་འདི་ཡི་དོན་ཚན་ཁག་གཞིར་བཟུང་། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་བཟོས་ཏེ་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་བྱུང་ན་དེ་དོན་རྩ་འཛིན་ལག་ལེན་བསྟར་རྒྱུ། ད་སྤྱི་འཐུས་ལྷན་ཚོགས་ཁོ་རང་གི་སྒྲིག་གཞི་ལས་དོན་སྒྲིག་གཞི་ཁོ་རང་ཨ་ནི་སྐབས་16པའི་གི་ཨ་ནི་དེ་སྔའི་གི་སྐབས་16པའི་གི་བརྒལ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་ནང་ལ་ག་རེ་ཡོད་རེད། ཟླ་དྲུག་ཟླ་དྲུག་ནང་ལ་ཨ་ནི་ཚོགས་ཐེངས་ཚུགས་དགོས་ཡོད་རེད། འདི་ཁོ་རང་མ་ཚུགས་བྱས་འདི་ལས་དོན་སྒྲིག་གཞི་ཁོ་རང་བརྒལ་ནས་ཨ་ནི་ཚོགས་འདུ་ཚོགས་མ་ཚོགས་བར་བ། ཚོགས་འདུ་མ་ཚོགས་ཙང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མ་ཨ་ནི་ཁྲིམས་ཀྱི་ངོ་ཤེས་སུ་མོ་ཊོ་བྱས་ནས་ཨ་ནི་ཁོ་ཚོ་ལ་ཉེས་པ་བཏང་ཡོང་དུས་ཨ་ནི་དེ་ནས་ན་ཚ་བཟུང་བྱས་ཨ་ནི་ད་ལྟ་ཁྲིམས་འགལ་གྱི་ཡིག་ཆ་ཨང་39དེ་འཁྱེར་ཡོང་ཡ་གི་གཞི་རྩ་དེ་ག་བ་ཐུག་རེད་ལབ་ན། ཁོང་རྣམ་པ་ཚོས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་སོ་སོའི་ལས་དོན་གྱི་སྒྲིག་གཞི་དེ་ལག་བསྟར་མ་བྱས་ནས་ཨ་ནི་ད་དེ་ནས་ཨ་ནི་འགོ་བཙུགས་དགོས་བྱས་འདི་བརྒལ་སོང་ད་ལབ་ནས་འོ་དེ་གཅིག་ཞུས་ཡོད་རེད། ཨ་ནི་དེ་ནས་ད་དོན་ཚན་54འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། གྲོས་བསྡུར་བཀག་སྡོམ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་དང་། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱི་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་སུ་སྙན་ཐོ་འབྱོར་བའི་སྐབས་སུ་མ་གཏོགས་དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་བྱེད་མི་ཆོག་ལབ་ནས་འོ་འདི་གསལ་བོ་གསལ་རྐྱང་བཀོད་ཡོད་རེད། དེ་ཚོ་ཆ་ཚང་དོར་བྱས་ཡང་བསྐྱར་ཡང་བསྐྱར་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དངོས་གནས་བྱས་ན་སྐབས་16པའི་གི་བཟོས་ཀྱི་རྙོག་མ་རྙོག་གླེང་དེ་ཚོ་ཆ་ཚང་ད་སྐབས་16པ་གི་དངོས་གནས་ཁྲིམས་མེད་ལུགས་མེད་ཐོག་ནས་བཟོས་རེད་དེ། སྤྱི་འཐུས་དེ་དུས་ཀྱི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ད་ཁོང་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཁྲིམས་མེད་ལུགས་མེད་ཨ་ནི་འདི་ལ་རྒྱབ་སྐྱོར་གནང་མཁན་ད་ལྟའི་གི་མཁན་པོ་ད་ལྟའི་གི་སྤྱི་འཐུས་སྐབས་17པའི་གི་ཚོགས་གཙོ་ལས་ཐོག་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ད་ཕར་རྒྱབ་སྐྱོར་གནང་བྱས་ནས་ད་ང་ཚོའི་གི་རྩ་ཁྲིམས་འདི་སྦོ་ལུག་བཅུག་པ་རེད། ད་ཡིན་ནའི་གི་འདི་དུས་སྦོ་ལུག་བཅུག་ཚར་རེད། ད་ཡིན་ནའི་སྐབས་17པའི་གི་དཀའ་ངལ་འཕྲད་ནས་ཡང་གོང་ས་མཆོག་ལ་ཡར་ཞུས་བྱས་ཨ་ནི་ཁོང་རྣམ་པ་ཚོས་ཀྱི་གསལ་བསྒྲགས་ཁོ་རང་དང་པོའི་ལས་ཀ་མ་བྱེད་སྔོན་ནས་སྤྱི་འཐུས་ད་ལྟའི་གི་སྐབས་17པའི་གི་སྤྱི་འཐུས་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་ཚོགས་མི་ཚང་མས་ཀྱི་ལས་འགོ་མ་བཙུགས་སྔོན་ནས་གསལ་བསྒྲགས་ག་རེ་བཏང་ཡོད་རེད། མི་མང་ལ་ད་ནས་བཟུང་ནས་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ཆགས་ཚར་རེད། ད་གཙང་མ་གཙང་རྐྱང་ད་ནས་བཟུང་ནས་ང་ཚོ་ཚང་མ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བོད་ཀྱི་སྤྱི་པའི་གི་རྩ་དོན་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ལབ་ནས་འདུག་སེ་མ་གསལ་བསྒྲགས་གནང་ཡོད་རེད་དེ། ཨ་ནི་འདི་ཆ་ཚང་དོར་བྱས་ནས་ཨ་ནི་ཡང་བསྐྱར་ཡང་གྲོས་ཚོགས་ནང་ལོགས་ལ་གྲོས་བསྡུར་བཀག་སྡོམ་གྱི་བཅའ་ཁྲིམས་དོན་ཚན་54པ་འདི་འགལ་གྱི་འདུག་ད་དུང་གྲོས་བསྡུར་གནང་གི་འདུག་བ། འདི་ནང་ལོགས་ལ་གྲོས་བསྡུར་བཀག་སྡོམ་ཡིན་ན་གི་གྲོས་བསྡུར་གནང་བསྡད་ཀྱི་འདུག་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཡིན་ན་གི་གནང་བཅུག་བཞག་གི་འདུག་བ། འདི་གྲོས་ཚོགས་ནང་ལོགས་ལ་ལམ་སང་དེ་འདི་རྡོག་རྡོག་བྱེད་འདུག་བ། དེ་ཕར་དེ་ནེམ་བྱས་ནས་ཨ་ནི་འདི་གྲོས་བསྡུར་བཀག་སྡོམ་རེད་དོ། འདི་གནང་ཆོག་ཡ་ཡོད་མ་རེད་དོ། འདི་ངོས་ལེན་མེད་དོ། རྐུ་མ་ཇག་པ་བཙན་འཛུལ་ད་ག་རེ་བཤད་ཀྱི་ཡོད་ན་དེ་ཕར་བཀག་དགོས་རེད་བ། དེ་མ་བཀག་པ་བྱས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཡང་བསྐྱར་ཨ་ནི་དོན་ཚན་54པ་འགལ་བའི་གི་ཐོག་ནས་ཨ་ནི་ཕྱག་ལས་གནང་གི་འདུག་འདི་འགལ་སོང་ལབ་ནས་ངས་འདི་ཉིན་མོ་དེ་ལ་ཞུས་ཡོད་རེད། དོན་ཚན་54པ་བྱས། ད་མཐའ་མ་དེ་ལ་ཨ་ནི་ངེད་ཀྱིས་འདི་ཉིན་མོ་དེ་ལ་57ཀློག་ཡིན་ན་ཧ་གོ་མ་སོང་། གང་བྱས་དོན་ཚན་59རེད་ཤག་དོན་ཚན་59དེ་ག་རེ་རེད་ཞུ་ན། སྤྱི་འཐུས་བྱེ་བྲག་པ་འཕོ་འགྱུར། ངེད་ཀྱིས་ག་རེ་ལབ་ཡོད་རེད། ཁྱེད་རྣམ་པ་ཚོས་ཀྱིས་བཅའ་ཁྲིམས་དོན་ཚན་དང་པོ་ལྔ་པ་13 15 16 17 18 38 53 54 འགལ་གྱི་འདུག་གང་བྱས་ཁྱོད་ཚོ་འགལ་ཙང་ང་ཁྱོད་ཚོ་ལ་ཨ་ནི་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་10གཙོས་པའི་གི་ཨ་ནི་སྤྱི་འཐུས་གཞན་པ་དེ་ཚོ་ད་ལྟའི་གི་ལས་འགན་ཏག་ཏག་མ་འཁྱེར་མཁན་དེ་ཚོ་ལ་ཁྱེད་རྣམ་པ་ཚོ་ང་སྤྱི་འཐུས་ནས་འཕོ་འགྱུར་ཡིན་པ་འདྲ་བོ་ཅིག་མཐོང་གི་འདུག་ལབ་ནས་ངས་ཞུས་ཡོད་རེད། འདི་བྱས་ནས་སྤྱི་འཐུས་དོན་ཚན་57པ་དེ་ག་རེ་རེད་ཞུ་ན། སྤྱི་འཐུས་སུ་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་བཅའ་ཁྲིམས་འདི་ཡི་དོན་ཚན་38པར་གསལ་བའི་སྤྱི་འཐུས་འོས་ཆོས་གང་རུང་མ་ཚང་བ་གྱུར་བའམ། ཨ་ནི་དེ་འདྲའི་གྱུར་པ་ཡིན་ན་ཨ་ནི་སྤྱི་འཐུས་སུ་རང་ཆོས་སུ་ཨ་ནི་སྤྱི་འཐུས་བྱེ་བྲག་པ་དེ་འཕོ་འགྱུར་ཆགས་པ་རེད། ད་དོན་ཚན་38པ་དེ་ག་རེ་རེད་ལབ་ན། ཨ་ནི་བོད་མི་གི་སྤྱིའི་རྩ་དོན་ལ་གནོད་པ་དང་ཨ་ནི་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ད་འཕོ་འགྱུར་རང་བཞིན་མེད་པ་ཆགས་ཀྱི་འདུག་ང་ཁྱེད་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་ད་ལྟའི་གི་གནང་སྟངས་འདི་གནང་བ་ཡིན་ན་མུ་མཐུད་ནས་ཁྱེད་རྣམ་པ་ཚོས་བཅའ་ཁྲིམས་འགལ་བ་མ་ཚད་ཁྱེད་རྣམ་པ་ཚོ་རང་བཞིན་གྱི་སྤྱི་འཐུས་ནས་འཕོ་འགྱུར་ཆགས་པ་གི་ཆགས་ཀྱི་འདུག་ལབ་ནས། ད་འོ་འདི་ངེད་ཀྱི་ཁ་སང་གི་ཁོང་རྣམ་པ་ཚོ་ལ་དངོས་སུ་བཅར་ནས་དངོས་སུ་ཁོང་རྣམ་པ་ཚོ་འདིར་ཕེབས་དུས་ག་ནས་ཞུས་པ་འདི་ལ་ཨ་ནི་ད་རེ་རེ་བྱས་ནས་ངས་འདི་ནས་མར་ལ་ཨ་ནི་ད་མདོར་བསྡུས་མདོར་བསྡུས་མར་འགྲེལ་བཤད་བརྒྱབ་ཡོད། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་ད་མི་མང་ཡིན་ན་ཀྱེ་ད་གལ་ཆེན་པོ་རེད་བ། ཧ་གོ་ཡ་གནས་ཚུལ་དངོས་ཡོད་འདི་ཧ་གོ་ཐུབ་ཡ། སྤྱི་ཚོགས་དྲ་རྒྱ་ནང་ལ་མི་གཅིག་ཐོན་གྱི་འདུག་ང་ཐོན་གྱི་འདུག་གཅིག་བཤད་ཀྱི་འདུག་ཨ་མ་ད་འདི་དཔེ་བཤད་ཀྱི་ཡོད་ས་རེད། དེ་འདྲའི་བསམ་ཡ་རྩ་བ་ནས་ཡོད་མ་རེད། ངེད་ཀྱི་སྐད་ཆ་ནང་ལོགས་ལ་ཡིན་ན་ཀྱེ། མ་དྲང་བ་མ་རུང་བ་མ་བདེན་པ་ཡོང་སྲིད་པ་རེད་བ། གང་ཐུབ་ཐུབ་གང་ཐུབ་ཐུབ་ཅིག་དེ་དངོས་གནས་དྲང་གནས་བཅའ་ཁྲིམས་གཞི་ལ་བཞག་ནས་སྤྱི་ཚོགས་ལ་ཕན་ཐུབ་ཡས་ཀྱི་སྐད་ཆ་གི་བཤད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་དེ། སྐད་ཆ་ནང་ལོགས་ལ་གྲངས་ཀ་ཡི་ནོར་གྱི་འདུག་ཨ་ནི་ཆོས་བརྒྱུད་དང་མིང་དེ་ཚོ་ཡི་ནོར་འགྲོ་གི་འདུག་ཡིན་ན་ཡང་ངེད་ཀྱི་གནས་ཚུལ་བཤད་པ་དེ་ང་རང་གང་ཐུབ་ཐུབ་དངོས་གནས་དྲང་གནས་གདོང་པ་སྟོན་ནས་མར་ཐོན་ཚར་བའི་རྗེས་ལ་སྤྱི་པ་ལ་ཕན་ཡོང་། མི་མང་ལ་གོ་རྟོགས་སླེབས་ཡོང་། མི་མང་སེམས་ཤུགས་སྐྱེ་ཡོང་། ཨ་ནི་ཁ་ཞལ་བཙུམ་ནས་བཞུགས་མཁན་དེ་ཚོ་ཡིན་ན་ཀྱེ་ཞལ་ཡར་སངས་ཡོང་། ཨ་ནི་ནོར་སྐྱོར་བཤད་མཁན་དེ་ཚོ་ཡིན་ན་ཀྱེ་ཚོད་བྱེད་ཡོང་། འོ་དེ་འདྲས་བསམ་ནས་ནི་མར་ཐོན་ནས་བཤད་ཀྱི་ཡོད་རེད། ཡིན་ན་འདི་ཡི་ནང་ལ་ཀྱེ་ནོར་བ་དང་འཁྲུལ་བ་ཡོང་གི་ཡོད་རེད། སོང་ཙང་ང་རང་ཚོའི་མི་མང་ཚོ་ཡིན་ན་ཀྱེ་ད་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ག་རེ་ག་རེ་འདུག་ག་རེ་ག་རེ་འགལ་བའི་གི་ལས་ཀ་བྱེད་ཀྱི་འདུག་འོ་དེ་ཚོ་ཨ་ནི་གཟིགས་པ་ཡིན་ན་དངོས་གནས་དྲང་གནས་ང་ཚོ་ཚང་མ་ལ་ཕན་གྱི་རེད། ཨ་ནི་ཡར་རྒྱས་ལ་མཐའ་ཡོད་མ་རེད། ཨ་ནི་ང་རང་གི་སྤྱི་པའི་གི་རྩ་དོན་ཆེད་དུ་ཨ་ནི་སྤྱི་འཐུས་དེ་ཚོ་ཡར་བཀུར་བཞག་ཡོད་རེད། ཨ་ནི་ཁོང་རྣམ་པ་ཚོས་ཀྱི་ཕྱག་ལས་གནང་སྟངས་དེ་འགྲིག་གི་མེད་པ་ཡིན་ན་ང་རང་ཚོས་ཀྱི་ཞུ་དག་བཏང་ཡས་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་འདི་ངེད་ཀྱི་ཁ་སང་སྤྱི་འཐུས་ད་ལྟ་གསུམ་དེ་ལ་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཕེབས་ཡོད་རེད། འདི་སྐབས་དུས་ལ་ངས་ཁྱེད་རྣམ་པ་ཚོ་དེ་ཚོ་དེ་ཚོ་འགལ་འདུག་ལབ་ནས་ཁ་སྟོང་པ་བཤད་པ་མེད་པའི་ཐོག་ནས་དེ་ང་རང་གི་ལྟ་བའི་གི་གཞི་བཟུང་བཅའ་ཁྲིམས་དེ་ཚོ་ཏན་ཏན་འགལ་བཞག་འོ་འདི་ཞུ་ཡ་ཡིན་ར། ད་འདི་ལེའུ་གཅིག་འདི་རྫོགས་པ་བྱས། དེ་ནས་ད་གཉིས་པ་དེ་འདི་ཡིན། ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གི་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་ཨ་ནི་གཅིག་བཙུགས་གནང་བཞག་འདི་གི་གསལ་བསྒྲགས་འདི་ཨ་ནི་ཕྱི་ཟླ་7པའི་གི་ཚེས་17ལ་ཁོང་རྣམ་པ་ཚོས་ཀྱི་གསལ་བསྒྲགས་བཏང་གནང་འདུག་བ། ད་ང་ཚོའི་མི་མང་ནས་ཨ་ནི་དགོངས་ཚུལ་ཡོད་ན་ཨ་ནི་ཕྱི་ཟླ་9པའི་གི་ཚེས་2། ཕྱི་ཟླ་9པའི་གི་ཚེས་2འདི་མང་གཙོ་དུས་ཆེན་ཆགས་ཀྱི་ཡོད་རེད། ང་ཚོ་ཚང་མ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་མར་གསོལ་རས་གནང་ནས་མང་གཙོ་འདི་ང་ཚོ་ལ་གསོལ་རས་གནང་ཡོད་དུས་ག་འདི་ཉིན་མོ་འདི་དམངས་གཙོ་དུས་ཆེན་ཆགས་ཀྱི་ཡོད་རེད། ཨ་ནི་ཁོང་རྣམ་པ་ཚོས་ཀྱི་ཚེས་གྲངས་དེ་ཡག་པོ་ཞེ་པོ་ཅིག་བཞག་གནང་ཤག་ད་ལྟ་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་རྣམས་ཀྱིས་ཨ་ནི་འདི་ཚེས་གྲངས་ཡག་པོ་བཞག་གནང་ཤག་ད་ང་ཚོ་ཚང་མས་ཀྱི་བོད་མི་མི་རེ་ངོ་རེ་ནས་ཨ་ནི་འགན་འཁྱེར་བྱས་ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ལ་ཨ་ནི་ང་རང་ངོས་ནས་བཅའ་ཁྲིམས་ནང་ལོགས་ལ་ག་རེ་ག་རེ་ང་ཚོ་ལ་འགྱུར་བ་གཏང་དགོས་འདུག་ག་རེ་ག་རེ་གིས་ང་ཚོ་ལ་དཀའ་ངལ་སྤྲད་ཀྱི་འདུག་ག་རེ་ག་རེ་ཅིག་ད་ལྟའི་དུས་ལ་དགོས་མི་འདུག་ཡ། ངས་ཞུ་གཏུག་གི་ཐོག་ནས་ཕར་སྙན་ཞུ་བརྒྱབ་ནས་ཨ་ནི་ཁོང་རྣམ་པ་ཚོ་ལ་ཕུལ་གནང་དགོས་འདུག་བ། ཨ་ནི་ཁོང་རྣམ་པ་ཚོས་ཀྱི་ཁ་བྱང་འདི་ད་ལྟ་དྲ་ཐོག་ནས་ཕུལ་དགོས་འདུག་ད་ཨི་མེལ་གྱི་ཐོག་ནས། tpieadmin@tibet.net། ད་འདི་སྒང་ལ་ཕུལ་དགོས་འདུག་ད་འདི་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཨ་ནི་གསལ་བསྒྲགས་འདི་ངའི་ངོ་དེབ་སྒང་ལ་བཞག་ཡོད། ཨ་ནི་རྣམ་པ་ཚོ་ཡིན་ན་གི་མ་མཁྱེན་པ་ཡོད་མ་རེད། ད་མང་པོ་ཅིག་དོ་སྣང་གནང་གི་འདུག་བ། འདི་ང་ཚོས་མི་རེ་ངོ་རེ་ནས་འདི་ལེགས་པའི་ཆ་ནས་གཟིགས་ནས་ཨ་ནི་འདི་ལ་སྙན་ཞུ་བཏང་དགོས་འདུག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་རེ་རེ་ལ་བསམ་ཚུལ་རེ་རེ་ཡོང་གི་རེད། མི་རེ་ལ་བསམ་བློ་རེ་རེ་མཛོ་ཁ་རེ་30ལ་རྭ་གོ་60ལ་ནི་ཅིག་གསུང་ཡས་ཅིག་འདུག་ཁ་དཔེ་འདི་བྱས་ཙང་འདི་ང་རང་གིས་ལྟ་ན་འདི་ལེགས་པའི་ཆ་ནས་ལེན་བྱས་ནས་འདི་ལ་སྙན་ཞུ་ཡིན་གཅིག་མིན་གཅིག་བརྒྱབ་དགོས་རེད། སྙན་ཞུ་བརྒྱབ་པ་ཡིན་ན་ཁོང་རྣམ་པ་ཚོ་ཡང་ཨ་ནི་ད་འདི་ག་ཅིག་འབྱོར་སོང་། མང་གཙོ་བསམ་ཚུལ་འདི་ག་འདུག་ལ་ནི། ཏན་ཏན་གྱི་སྟོན་དགོས་རེད་བསམ་གྱི་འདུག་སྟོན་གྱི་རེད་བསམ་གྱི་འདུག་ར། སོང་ཙང་ང་ཚོའི་ཚང་མས་ཀྱི་འགན་འཁུར་བྱས་འདི་ལ་ཨ་ནི་སྙན་ཞུ་རྒྱབ་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟའི་གི་གསལ་བསྒྲགས་ནང་ལོགས་ལ་ཡིན་ན་གི་ང་ཚོ་མི་སྒེར་གཅིག་སུ་གཅིག་གིས་ཡར་ཐོན་ནས་གསལ་བཤད་བྱེད་མི་དགོས་པ་གསལ་བསྒྲགས་ཁོ་རང་ན་གསལ་ཞིང་གསལ་བ་འདུག་མི་རེ་ངོ་རེ་སྒེར་ཚོགས་པ་སུ་ཡིན་ན་ཨ་ནི་དགོངས་ཚུལ་ཡོད་ན་བཏང་གནང་རོགས་གནང་ལབ་ནས་ཞུས་ཡོད་འདུག་ག་ནི་ཨ་ནི་ད་ལྟའི་ཆ་ལ་དངོས་གནས་དྲང་གནས་ད་ཚོགས་པ་ལབ་ན་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཡོད་རེད་བ། ད་ཚོགས་པ་གལ་ཆེན་པོ་ང་ཚོ་ཆོལ་ཁ་གསུམ་གྱི་ཚོགས་པ་ཡོད་རེད་བ། མདོ་སྟོད་ཚོགས་པ། མདོ་སྨད་ཚོགས་པ། ཨ་ནི་དེ་དབུས་གཙང་གི་ད་གང་ཅི་ཆ་ཚང་ནས་ཚོགས་པ་ཨ་ནི་གལ་ཆེ་ཡ་གསུམ་ཡོད་རེད། ཨ་ནི་དེ་ནས་གཞོན་ནུ། ཨ་ནི་བུད་མེད། ཨ་ནི་ད་དེ་ནས་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་དེ་ཨ་ནི་གདན་ས་ཆེན་པོ་ཨ་ནི་གྲྭ་ཚང་ཡོད་རེད་བ། དགོན་སྡེ་དང་གྲྭ་ཚང་བཙུན་དགོན་ཁག་ཨ་ནི་དེ་ནས་ས་གནས་ཀྱི་ཚོགས་པ་སྐྱིད་སྡུག་ལབ་ན་ད་ས་གནས་ཀྱི་ཚོགས་པ་སྐྱིད་སྡུག་མང་པོ་ཅིག་ཡོད་རེད། ད་དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ལབ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་བོད་རིགས་སྤྱི་མཐུན་ཚོགས་པ་དེ་ཡིན་ན་གི་བོད་མིའི་སྒྲིག་འཛུགས་ཀྱི་འོག་ནས་ཨ་ནི་འགྲོ་དགོས་ཡོད་པ་མ་གཞི་མ་འོངས་པ་ལ་ཏན་ཏན་དཀའ་ངལ་ཅིག་འཕྲད་ཀྱི་རེད། ད་ང་ཚོ་བོད་པ་མང་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གྱར་ཡོང་གི་ཡོད་འདུག་ག་ནི་བོད་རིགས་སྤྱི་མཐུན་ཚོགས་པ་ལབ་ཡ་དེ་ཏན་ཏན་ང་ཚོ་གི་དོ་སྣང་བྱེད་དགོས་ཡ་ཅིག་དང་འདི་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་བཅུག་ཐུབ་དགོས་ཡ་དང་། གང་ཅི་ང་ཚོ་སུ་གཅིག་ཡིན་ན་གི་སྤྱི་ཚོགས་གཅིག་ནང་ལ་བསྡད་དུས་ག་ནི་ཁྲིམས་ཀྱི་འོག་ལ་བཅུག་ནས་ཨ་ནི་ཁྲིམས་ཀྱི་འོག་ལ་འདུས་པ་གི་ཐོག་ནས་ཁྲིམས་ཀྱི་འོག་ལ་བཅུག་པའི་གི་ཐོག་ནས་ཁྲིམས་ཀྱི་འོག་ལ་ཨ་ནི་ང་ཚོ་གུས་བརྩི་ལྡན་པའི་གི་ཐོག་ནས་འགྲོ་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་དྲང་བདེན་སྤྱི་སྙོམས་ཅིག་ཆགས་ཀྱི་ཡོད་འདུག་ག་ནི་ད་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་གི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་ཚང་མས་གི་འགན་བཞེས་བྱས་ནས། དེ་མི་མང་ང་ཚོ་མི་མང་ཚོ་གཅིག་གི་འོག་ལ་ཡོད་རེད་བ། ཚོགས་པ་སྐྱིད་སྡུག་གཅིག་གི་འོག་ལ་ཡོད་དུས་ག་ནི་མི་མང་རེ་རེ་ངོ་རེ་མི་མང་ཁ་ཤས་ཡིག་རྨོངས་ཡི་གེ་བྲིས་ཤེས་མཁན་ཡོད་མ་རེད། ཁ་ཤས་དེ་འདྲས་ཀྱི་མཐུན་རྐྱེན་ཡོད་མ་རེད། དྲ་ཐོག་གི་བཏང་ཡ་དྲ་ཐོག་གི་ཐོག་ནས་སྙན་ཞུ་བཏང་ཡ་ད་ལྟའི་གི་ཡི་གེ་འདི་ང་ཚོའི་གི་དྲ་ཐོག་གི་ཐོག་ནས་བཏང་དགོས་འདུག་བ། ཁོ་ཚོས་གི་ཨི་མེལ་གི་ཐོག་ནས་བཏང་ཤོག་གསུངས་ཤག་སྦྲག་ཐོག་ནས་བཏང་བསྡད་པ་ཡིན་ན་དུས་ཚོད་མང་པོ་འགོར་བྱས་ཕ་གི་ལ་དུས་ཚོད་ནང་ལོགས་འབྱོར་གྱི་མེད་དུས་ག་ནི་ཚོགས་པ་སྐྱིད་སྡུག་ཁག་གི་འགན་བཞེས་བྱས་ནས་དགོན་སྡེ་གྲྭ་ཚང་ཁག་གི་འགན་བཞེས་བྱས་ནས་དངོས་གནས་དྲང་གནས་ད་ལན་གྱི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ལ་ང་ཚོའི་སྤྱི་ཚོགས་འདི་ལ་བབ་ལེན་སྟེང་གསུམ་དགོས་ཡོད་ན། ཨ་ནི་ཏན་ཏན་གྱི་ད་ལན་གྱི་དེ་ལ་ཨ་ནི་སོ་སོའི་གི་ད་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་ག་རེ་བཏང་དགོས་འདུག་སྙན་ཞུ་རྒྱག་དགོས་འདུག་ཨ་ནི་ད་རེས་ང་འབོད་སྐུལ་དམིགས་བསལ་ཞུ་ཡ་གཉིས་ཅིག་ཡོད་ར། དང་པོ་དེ། ས་གནས་ཚང་མ་ལ་ས་གནས་འཐུས་ཚོགས་ཡོད་ར་བ། ས་གནས་འཐུས་ཚོགས། ས་གནས་འཐུས་ཚོགས་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ས་གནས་འཐུས་ཚོགས་དེ་གི་སྒང་དེ་ཨ་ནི་གྲོས་ཚོགས་ར་བ། ས་གནས་འཐུས་ཚོགས་ཚོ་ཡིན་ན་གི་ས་གནས་གྲོས་ཚོགས་ལ་ཡར་ཞུས་བྱས། ཁྱེད་རྣམ་པ་ཚོ་སྐུ་མཁྱེན་ཡག་པོ་གནང་རོགས་གནང་། ཁྱེད་རྣམ་པ་ཚོ་བཅའ་ཁྲིམས་གཞིར་བཟུང་ཕྱག་ལས་གནང་རོགས་གནང་། ང་ཚོ་ས་གནས་ལ་འཐུས་ཚོགས་ཡིན་ན་གི་ང་ཚོ་ལ་གི་ཁྲིམས་དང་སྒྲིག་གཞི་ཡོད་རེད། ང་ཚོ་དེ་གཞིར་བཟུང་གི་ཕྱག་ལས་གནང་གི་ཡོད། ཁྱེད་རྣམ་པ་ཚོ་ནི་ག་རེ་བྱས་ནས་ཁྲིམས་དང་སྒྲིག་གཞི་ལ་ངོས་ལེན་དང་ཡིད་ཆེས་བློ་གཏད་མེད་པའི་ཐོག་ནས་ནི་ཕྱག་ལས་གནང་གི་ཡོད་རེད། འདུག་བྱས་ནས་ས་གནས་འཐུས་ཚོགས་ཡིན་ན་གི་ཡར་ཕུལ་ཡ་དང་ཨ་ནི་དེ་ནས་གལ་ཆེན་པོ་ནང་ནས་གལ་ཆེན་པོ་དེ་ད་ལག་གཉིས་ཐལ་མོ་སྦྱར་ནས་ད་ད་ལན་གོ་སྐབས་ཡག་པོ་ཞེ་པོ་ཅིག་རག་ཤག་སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་ཆེ་ཡོང་ཡ་དེ་ཆོས་བརྒྱུད་ཁག་ནས་ཕེབས་པའི་གི་ད་ད་ལྟའི་གི་སྐབས་16་དང་སྐབས་17་པའི་གི་སྤྱི་འཐུས་ནས་འགོ་བཙུགས་བྱས་ཆོས་བརྒྱུད་ཀྱི་སྤྱི་འཐུས་འགོ་བཙུགས་བྱས་སྤྱི་ཚོགས་ནང་ལོགས་ལ་བབ་ལེན་ཐེངས་གསུམ་ཡོང་གི་མེད་པ་དང་མགོ་ནག་མི་ནག་ཡོངས་ཀྱི་ཨ་ནི་ད་ད་ལྟའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་གི་གྲོས་ཚོགས་ནང་ལོགས་ལ་གནང་སྟངས་འདི་ལ་ལྟ་ནས་མི་མང་བློ་ཕམ་རང་བཞིན་དུ་ཡོང་གི་ཡོད་པ་དང་ཨ་ནི་ད་སྤྱི་ཡོངས་ནས་ཞུ་གི་འདུག་མི་ནག་མགོ་ནག་དེ་མགོ་ནག་ཚོས་ཀྱི་སྐུ་ཞབས་ལ་ཁ་བཏང་གི་འདུག་ད་མཁན་པོ་དང་བླ་སྤྲུལ་ཁག་ལ་ཁ་བཏང་གི་འདུག་དེ་འདྲས་ད་རྩ་བ་ནས་མ་རེད་བ། ཁོ་སུ་གཅིག་གིས་ཡག་པོ་གནང་གི་མེད་ན་འདི་ལ་ཁ་བཏང་གི་ཡོད་རེད་མ་གཞི། ཡག་པོ་གནང་གི་ཡོད་པ་ཅིག་ལ་སུ་གཅིག་གིས་ཁ་བཏང་གི་མ་རེད་བ། སེམས་པ་མ་བདེ་བ་ཅིག་ད་ཡིན་རྒྱུ་མ་རེད་བ། ཚང་མ་དེ་འདྲས་ཕྱིན་ད་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་ཡས་དེ་འདུག་སེ་འཕྲད་ཡོང་གི་ཡོད་དུས་ངས་ལག་གཉིས་ཐལ་མོ་སྦྱར་ནས་ད་ལྟ་ང་ཚོ་ལ་ཆོས་བརྒྱུད་ཆེན་པོ་ལྔ་ཡོད་རེད་བ། ཆོས་བརྒྱུད་ཆེན་པོ་ལྔ་གི་དབུ་བླ་ཡོངས་དང་འགན་འཁུར་བ་ཡོངས། ད་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ག་རེ་ཞུ་ཡིན་ལབ་ད། ད་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་འོས་ཤོག་འདི་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ནས་ད་གྲྭ་བཙུན་རྣམས་ཞུགས་དགོས་ཡོད་མེད་དེ་ད་རྣམ་པ་ཚོས་ཀྱི་མ་མཁྱེན་པ་ཡོད་མ་རེད། འདི་གི་ཐོག་ལ་རྣམ་པ་ཚོས་ཀྱི་དགོངས་ཚུལ་འདི་གི་ཐོག་ལ་བསྐྱར་བཅོས་འགྲོ་དགོས་ཡ་དེ་རྣམ་པ་ཚོས་ནས་འགན་བཞེས་ནས་ཡར་ཕུལ་བ་ཡིན་ན་ཨ་ནི་ཏན་ཏན་ད་ད་ལན་ཨ་ནི་དབུ་བླ་ཡོངས་ལ་གོ་སྐབས་ཅིག་ཡང་རག་ཡོད་རེད། ཨ་ནི་ཡར་སྙན་ཞུ་ཕུལ་བ་ཡིན་ན་གང་ལ་ཞུ་ན་ད་ཁ་ཤས་དབུ་བླ་ཡོངས་ཀྱིས་གསུང་གི་མ་རེད། ཨ་མ་ག་བ་གསུང་གི་རེད། བསྟན་དར་བླ་ཆེན་རྣམས་ཀྱིས་དེ་འདྲའི་ཆོས་བརྒྱུད་སྤྱི་འཐུས་ལ་བཀའ་བཀྱོན་བཏང་གི་མ་རེད། དཔེ་མི་སྲིད་སྐུ་ལས་ཡོད་རེད། ཁོང་རྣམ་པ་ཚོ་ལ་བཀའ་བཀྱོན་གནང་ཡ་གསུང་གི་འདུག་ད་གཅིག་གིས་བཤད་བཤད་སྤྱི་འཐུས་10་ལ་སྐད་བཏང་ནས་ཨ་ནི་ད་གང་ཅི་ཆོས་བརྒྱུད་སྤྱི་འཐུས་10་ལ་དབུ་བླ་གིས་སྒེར་གྱི་ཐོག་ནས་སྐད་བཏང་ནས་བཤད་བཤད་བཏང་ཐུབ་ཀྱི་མེད་ན་ཨ་ནི་ད་ལན་ལམ་ཁ་ཅིག་ཡོད་རེད་བ། ག་རེ་ཡིན་ན་ལས་རྒྱུ་འབྲས་ལབ་ཡ་དེ་མཛུབ་མོ་རྩེ་ལ་ཨ་ནི་འདྲ་ཕྱིན་འཁོར་གྱི་ཡོད་རེད་ལབ་ཡོད་དོ། དེ་འདྲ་ཕྱིན་ད་ལན་ལམ་ཁ་ཅིག་རག་འདུག་བ། སོང་ཙང་དབུ་བླ་ཡོངས་ཀྱིས་ད་ལན་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ལ་ཨ་ནི་སྙན་ཞུ་བཏང་བ་ཡིན་ན། ང་ཚོའི་ཆོས་འདི་ཆོས། སྲིད་འདི་སྲིད། ཆབ་སྲིད་གཉིས་མ་འདྲེས། སྲིད་ཁ་ཅིག་སྐུ་དབང་འདི་གང་ཚང་གོང་ས་མཆོག་གིས་ང་ཚོའི་མི་མང་ལ་ཕར་གནང་བཞག་ཡོད་འདུག་ག་ནི། ཆོས་ཀྱི་ཐོག་ནས་ཆོས་ཀྱི་གནང་ཡ་ཅིག་ཡོད་ར། གནང་ཕྱོགས་འདི་ཡག་པོ་བྱས་ནས་གནང་བ་ཡིན་ན། དངོས་གནས་དྲང་གནས་རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོ་ལ་མིག་དཔེ་ལྟ་ཡས་འདུག་བ། ཆོས་ཀྱིས་ཆོས་ཐོག་ནས་གནང་། སྲིད་ཀྱིས་སྲིད་ཐོག་ནས་གནང་བ་ཡིན་ན་སྤྱི་ཚོགས་ནང་ལོགས་ལ་བབ་བརླིང་བརྟན་གསུམ་དང་ཆོས་བརྒྱུད་ལ་ཡིན་ན་གི་དངོས་གནས་དྲང་གནས་མི་མང་ཡོངས་ཀྱི་དད་པ་དད་གུས་ད་ལྟ་བར་དུ་ཡོད་རེད། ད་དུང་མུ་མཐུད་ནས་ནི་བརྟན་པོ་འགྲོ་གི་རེད། ད་ལན་དབུ་བླ་ཡོངས་དང་ཨ་ནི་དགོན་སྡེ་གྲྭ་ཚང་བཙུན་དགོན་ཁག་གི་འགན་འཁུར་བ་ཡོངས་ཀྱི་རྣམ་དཔྱོད་ཅིག་བཏོན་བྱས་ནས་ད་འདི་ནི་ཡར་ལ་འབོད་སྐུལ་ཞུ་བ་ཡིན་ན་ཏན་ཏན་ཨ་ནི་ང་ཚོས་དངོས་གནས་དྲང་གནས་རྐྱེན་དང་རྒྱུ་ད་ལྟའི་ཡོང་སའི་གི་རྩ་བ་འདི་ནས་ཨ་ནི་སྨན་བཅོས་ཡོང་ཡ་རེད་ཤག་ཨ་ནི་ད་ལན་འདི་ལ་རྣམ་པ་ཚོ་ལ་ད་འདི་ནང་ལོགས་ལ་ག་འདྲ་བཞིན་ཡར་ཕུལ་དགོས་ཡོད་མེད་ད་ཞུ་དགོས་ཡོད་མ་རེད། ཡིན་ནའི་ང་ཚོས་ཀྱི་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་འོ་འདི་འབོད་སྐུལ་ཡིན། ཨ་ནི་མི་རེ་ངོ་རེ་གིས་ཨ་ནི་ང་ཚོས་ཀྱི་ཡི་གེ་འདི་ཡིན་གཅིག་མིན་གཅིག་བཏང་གནང་དགོས་རེད། ཨ་ནི་དགོངས་ཚུལ་དགོངས་འཆར་འདི་ཚོ་སོ་སོ་སོ་ལ་མ་འདྲ་བ་ཡོང་གི་རེད་བ། སྒེར་ཐོག་ལ་ཨ་ཅག་འདི་བྲིས་རོགས་བྱེད་ད་ལ་ངེད་ཀྱིས་ཞུ་གི་ཡོད་བ། འདི་ང་གིས་བྲིས་ན་འགྲིག་ཡ་ཡོད་མ་རེད། སོ་སོ་སོས་ཀྱིས་ག་རེ་བྲིས་ཡ་འདུག་ཨ་ནི་འོ་འདི་ཕར་བྲིས་ནས་ད་ནོར་བཅོས་ཡོད་པ་ཡིན་ན་ཨ་ནི་དག་ནོར་ཡོད་པ་ཡིན་ན་ཨ་ནི་བོད་ཡིག་མཁས་པ་རྣམས་ལ་ཨ་ནི་དག་ནོར་བྱེད་ཡ་དང་ཨ་ནི་ཨིང་ལིཤ་ནས་བྲིས་དགོས་ཡོད་ན་ཨིང་ལིཤ་ནང་ནས་ཕལ་ཆེར་ལེན་གྱི་ཡོད་རྒྱུ་རེད། འོ་དེ་འདྲས་བྱས་ནས་མ་གཞི་མི་གཅིག་གིས་སྙན་ཞུ་བཤམས་བྱས་ནས་ཨ་ནི་འདི་ནི་མར་ལ་དཔེ་བཏོན་ནས་བཞག་ཡ་དེ་འདྲས་ཡོང་གི་མ་རེད། ཡིན་ནའི་བསམ་ཚུལ་མཐུན་པ་དེ་འདྲས་ཡོང་གི་ཡོད་ན་དཔེར་ན་ཆ་བཞག་ན་ང་དང་ངའི་གྲོགས་མོ། ངའི་གྲོགས་མོ་གི་ནང་མི་ང་ཚོ་ཚང་མ་བསམ་ཚུལ་མཐུན་པ་རེད་ཤག་ང་ཚོ་ཚང་མ་སྙན་ཞུ་གཅིག་བྲིས་བཞག་ཡོད་དོན་ཚན། འོ་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ཕར་ཞུས་པ་ཡིན་ན་ཨ་ནི་ཁོ་ཏག་ཏག་ཅིག་ལ་ཕྱི་ཟླ་9་པའི་ཚེས་2་འགྱངས་མེད་ལ་ཨ་ནི་ང་ཚོ་བཏང་དགོས་འདུག་འོ་འདི་ད་འདི་ལེའུ་འདི་གཉིས་པ་འདི་རྫོགས་པ་ཡིན། ད་དེ་རིང་མགྱོགས་པོ་མགྱོགས་པོ་མཐའ་མ་འདི་ལ་ད་གལ་ཆེན་པོ་ཞེ་པོ་ཅིག་ཡོད། སྒེར་གྱི་ཐོག་ནས་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཚང་མ་ལ་ཨ་ནི་ག་རེ་ལབ་དགོས་རེད། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་སྤྱི་ཚོགས་དཀྲུག་དཀྲུག་བཏང་མཁན་གྱི་ད་གཏེར་དཔོན་གསུམ་ཅིག་འདུག་འོ་ད་འདི་ལ་ཞུ་ཡ་ཡིན་རོ། ད་ཁ་སང་རང་གོང་ས་མཆོག་གིས་ད་ལྟ་རྒྱལ་སྤྱིའི་ན་གཞོན་གཞོན་སྐྱེས་ཚོགས་ཆེན་ལ་ཨ་ནི་བཀའ་སློབ་གནང་འདུག་རོ། ད་དངོས་གནས་དྲང་གནས་ང་ཚོ་ཁ་གཏད་ལ་ཡིན་ན་ཀྱེ་ཨ་ནི་བྱམས་སྙིང་རྗེ་སྒོམ་བྱས་ཨ་ནི་ཕར་ཕྱོགས་འདི་ལ་བྱམས་སྙིང་རྗེ་སྒོམ་ནས་ང་ཚོའི་གི་གུས་བརྩི་དང་ལྡན་པའི་ཐོག་ནས་ཨ་ནི་ཕར་འགྲེལ་བཤད་རྒྱག་པ་ཡིན་ན། ཨ་ནི་སོ་སོ་གི་ཁ་གཏད་དེ་ཡིན་ན་ཀྱེ་སུ་ཡིན་ན་ཡ་རབས་བཟང་སྤྱོད་དགོས་ཡོད་རེད་བ། ཡ་རབས་བཟང་སྤྱོད་སུས་བྱེད་མཁན་འགྲོ་གི་མ་རེད། མ་རབས་མ་བིན་རྐུ་མ་ཨ་ནི་ཚང་མ་བསུབ་བྱས་ཚང་མ་ནག་པོ་བཟོས་བྱས་དེ་འདྲས་བྱེད་བསྡད་པ་ནི་གཉིད་ན་ཁུག་གི་མ་རེད། མིའི་འཛམ་བུ་གླིང་འདི་ནང་ལོགས་ལ་འགྲོ་བ་རིགས་དྲུག་སུ་ཡིན་ན་ཀྱེ་མ་བིན་བྱེད་ཡས་དང་སྡུག་ཅག་བྱེད་ཡས་དང་རྐུ་མ་རྒྱག་ཡས་དང་མ་ཉེས་ཁ་གཡོག་བྱེད་ཡས་དང་མི་གསོད་ཁྲག་སྦྱོར་བྱེད་ནི་སྐྱིད་པ་ཅིག་སུ་ཡང་ཡོད་མ་རེད་བ་ཡ། སུ་ཡིན་ན་ཀྱེ་སོ་སོ་ཡག་པོ་དྲང་པོ་ཡག་པོ་བྱེད་པ་ན་སྐྱིད་པ་ཅིག་ཚོར་གྱི་ཡོད་བ་འདི་ཚང་མ་རེད་བ། རྒྱ་མི་ཡིན་ན་ཀྱེ་དེ་ག་རང་ཚོར་གྱི་ཡོད་རེད། སོང་ཙང་གོང་ས་མཆོག་གི་བཀའ་སློབ་འདི་སེམས་ལ་ད་ཡོད་བཞག་ཡོད། གང་ཐུབ་ཐུབ་བྱམས་སྙིང་རྗེ་དང་གང་ཐུབ་ཐུབ་མི་མང་ལ་ཕར་ཕན་ཐོགས་པ་དང་དྲང་པོ་འདི་བཤད་ཐུབ་པ་དང་ཨ་ནི་ཡ་རབས་བཟང་སྤྱོད་བྱེད་ཡས་འདི་ད་རིང་ནས་དངོས་གནས་དྲང་གནས་ཡང་བསྐྱར་དམ་བཅའ་བརྟན་པོ་ཡིན་ཏེ། ད་ད་ལྟའི་གི་ཊོ་རོན་ཊོ་ལ་ཁེ་ན་ཌ་ཊོ་རོན་ཊོ་ལ་བསྡད་པའི་གི་མི་གཅིག་འདུག་བ། One Tibet ལབ་ཡས་ཅིག་ཡུ་ཊུབ་ཅིག་འདི་རྣམ་པ་ཚང་མ་ལ་འབོད་སྐུལ་ཡིན་ད་སྐུ་མཁྱེན། One Tibet ལབ་ནི། ད་One Tibet ལབ་ཡས་ཀྱི་ཡུ་ཊུབ་ཅིག་འདུག་བ། མི་ཆིག་ཁྲི་ཚར་ཅིག་ཁོ་རང་ལ་ཚོགས་ཞུགས་བྱས་ཤག་དེའི་ཚོགས་ཞུགས་བྱས་པ་ལ་ང་གས་དགག་པ་མེད་ད། ཡིན་ནའི་One Tibet གི་ད་དོ་བདག་ཅིག་ཡོད་རེད་བ། ཡུ་ཊུབ་གི་བདག་པོ་ཅིག་འདུག་བ། ཆོ་མེད་ཀྱོག་རེད་ཤག་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་མིང་ལ་ཆོ་མེད་ཀྱོག་མིང་ཁོ་རང་ཆོ་མེད་ཀྱོག་རེད་ཤག་ད་ཡིན་ནའི་ཕྱིས་སུ་ཁོ་རང་གི་ཨ་ནི་ངའི་མིང་ལ་བསྟན་འཛིན་ལུང་རྟོགས་ཡིན་ལབ་མཁན་སྤུ་གུ་ཅིག་འདུག་བ། ད་འདི་ང་ད་ལྟ་བར་དུ་དེ་འདྲས་ཚ་ར་ཚོ་རེ་མང་པོ་ལྟ་གི་མེད། ལྟ་དགོས་ཡ་ཡོད་མ་རེད། སོ་སོ་ལ་མིག་གཉིས་ཡོད་རེད། ཨམ་ཅོག་གཉིས་ཡོད་རེད། ཁ་གཅིག་ཡོད་རེད། ཡི་གེ་ཀློག་ཡ་ཡོད་རེད། ཨ་ནི་ངས་ད་འདི་ལྟ་ཡ་ཡོད་རེད། མི་སྒེར་སོ་སོ་གི་སྐད་ཆ་བཤད་ཀྱི་འདུག་མང་པོ་ལྟ་དགོས་ཡ་ཡོད་མ་རེད། ད་སོང་ཙང་ག་རེ་ཟ། ད་འདི་ངས་ད་ལྟ་འདི་གལ་ཆེན་པོ་བསྐྱར་དུ་ཞུ་གི་ཡིན། ཡུ་ཊུབ་གི་མིང་ལ་One Tibet ལབ་ནས་བྲིས་བཞག་རོ། བོད་གཅིག་ལབ་ནས་One Tibet། ཨ་ནི་འདི་གི་བདག་པོ་འདི་ཆོ་མེད་ཀྱོག་ད་ཁོ་རང་མིང་འདི་ཆོ་མེད་ཀྱོག་རེད་ཤག་རོ། ད་དེང་སང་ཁོ་རང་གིས་ག་རེ་ལབ་ཀྱི་འདུག་ངའི་མིང་ལ་བསྟན་འཛིན་ལུང་རྟོགས་ཡིན་ལབ་ཀྱི་འདུག་གྲྭ་ཟུར་རེད་ཤག་ཁོ་རང་སྔོན་མ་དགེ་འདུན་པ་རེད་འདུག་བ། དགེ་འདུན་པ་ཟུར་པ་བསྟན་འཛིན་ལུང་རྟོགས་ཊོ་རོན་ཊོ་ལ་བསྡད་ཤག་རོ། ཨ་ནི་དེ་ནས་ཁོ་རང་གཅིག་པ་གཅིག་རྐྱང་ད་ཁོ་ཚོ་གསུམ་འདུག་འདི་One Tibet ནང་ལ་སྐད་ཆ་བཤད་མཁན་ཡུ་ཊུབ། འདི་གཅིག་འདི་ག་བ་བསྡད་འདུག་ལབ་ན་ག་བ་བཞུགས་འདུག་ལབ་ན་USA ཨ་རི་ལ་བཞུགས་ཤག་ཁོང་ཡང་གྲྭ་ཟུར་རེད་ཤག་དགེ་འདུན་པ་ཟུར་པ་རེད་ཤག་ཚེ་བརྟན་དངོས་གྲུབ། བྱས། དེ་ནས་ད་སུད་སི་ལ་བསྡད་མཁན་ཅིག་འདུག་ཡང་ཁོ་རང་མིང་དེ་སྐད་གྲགས་རེད། ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་ད་ལྟ་དགེ་ལུགས་ཀྱི་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་བོས་སོང་། གཏམ་ཚེ་ལ་རོགས་པ་བྱེད་ལབ་ནས། འདི་ང་ཏན་ཏན་དྲན་པ་ཡོད། ག་ལབ་ན་ང་གྲོས་ཚོགས་ལྟ་གི་ཡོད་ར། སུད་སི་ལ་བསྡད་མཁན་གཏམ་ཚེ། འོ་ད་ཁོང་གསུམ་འདུག་ཨ། མི་གསུམ་ཅིག་One Tibet གི་ཡུ་ཊུབ་ནང་ལ་ག་དུས་ཡིན་ན་མ་ཉེས་ཁ་གཡོག་སྤྱི་ཚོགས་དཀྲུག་དཀྲུག་དེ་འདྲ་བཏང་གི་འདུག་བ། ད་ཁོང་རྣམ་པ་གསུམ་ལ་ག་རེ་ཞུ་ཡ་ཡིན་ལབ་ད། ད་ཁྱེད་རྣམ་པ་གསུམ་ཁ་འདི་བདག་པོ་བརྒྱབ་ན་ཨ་ནི་ཡག་པོ་ཡོད་རེད། ད་ང་ཞེ་ས་མེད་ད་ཁོང་ཚོ་གསུམ་ལ་རོ། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་ཡ་གི་ཐོབ་ཐང་ཏན་ཏན་ཡོད་རེད། 100%་ཡོད་རེད། ཁྱེད་རྣམ་པ་ཚོས་བཤད་ཀྱི་ཡོད་ན་འདྲ། ཉལ་གྱི་ཡོད་ན་འདྲ། ཟ་གི་ཡོད་ན་འདྲ། བཏང་གི་ཡོད་ན་འདྲ། ག་རེ་བྱེད་ཀྱི་ཡོད་ན་ཁྱེད་རྣམ་པ་ཚོ་ལ་100%ཐམ་པ་ཐོབ་ཐང་ཡོད་རེད། བཤད་ཆོག་གི་རེད། སོ་སོ་སྒེར་གྱི་ཡུ་ཊུབ་རེད། རང་དབང་རེད། སྨྲ་བརྗོད་རང་དབང་རེད། ཡིན་ནའི་མི་གཞན་པའི་གི་ཐོག་ལ་མ་ཉེས་ཁ་གཡོག་སྐྱོན་འཛུགས་དེ་འདྲ་བྱས་པ་ཡིན་ན་ དངོས་གནས་དྲང་གནས་ཏག་ཏག་བསྡད་ཀྱི་མ་རེད་ད། འོ་འདི་གཅིག་ཞུ་ཡ་ཡིན། ཁྱེད་རྣམ་པ་གསུམ་ཀར་ལ་ད། ད་ལྟའི་གི་དམིགས་བསལ་གྱི་ང་ཚོའི་གི་གཞི་རིམ་མི་མང་གི་ཐོག་ལ་ཨ་ནི་ད་ལྟའི་གི་ཆོ་མེད་སྐྱོགས་ས་ཁོ་རང་མིང་ལ། སྤྱི་ཚོགས་དྲ་རྒྱ་མིང་ལ་ཁོ་རང་གི་མིང་བཏགས་འདུག་ཆོ་མེད་སྐྱོགས། ཨ་ནི་བསྟན་འཛིན་ལུང་རྟོགས་ལ་ག་རེ་ལབ་ཡ་ཡིན་ལ་ད། གཞི་རིམ་མི་མང་གི་ཐོག་ལ་ཁྱེད་རང་གི་མ་ཉེས་ཁ་གཡོག་དང་ཨ་ནི་གཞི་རིམ་མི་མང་གི་ཐོག་ནས་འགན་འཁྱེར་མཁན་གྱི་ད་ལྟ་འགན་འཁྱེར་མཁན་རྣམས་ཀྱི་མིང་བོས་བྱས། འདི་ནང་ལོགས་ལ་ད་ལྟ་རྒྱ་བོད་ལ་གཉིས་ཀྱི་མ་དགྲ་ཅིག་བཅུག་ནས་ཨ་ནི་ཁྱེད་རང་གི་ཡུ་ཊུབ་ཅིག་བཟོས་འདུག་བ། བརྙན་ཐུང་ཅིག་འདི་ངེད་ཀྱི་ཁ་པར་སྒང་ལ་ཆ་ཚང་ཅིག་ཕབ་ལེན་བྱས་བཞག་ཡོད། ཁྱེད་རང་བསུབ་ན་བསུབ་ཐུབ་ཡ་ཡོད་མ་རེད་ད། ངེད་ཀྱི་ཆ་ཚང་ཕབ་ལེན་བྱས་བཞག་ཡོད། ཁྱེད་རང་གི་མ་ཉེས་ཁ་གཡོག་འདི་ལ་ཁྱེད་རང་གིས་གྲ་སྒྲིག་བྱེད་རོགས་བྱེད་ཨ། ཡིག་ཐོག་གི་ཐོག་ནས་ཡིག་ལུགས་ཀྱི་ཚུལ་ལྡན་འགྲོ་སྟངས་འགྲོ་ལུགས་གཞི་བཟུང་གི་ངས་ཁྱེད་རང་ལ་ཨ་ནི་མ་ཉེས་ཁ་གཡོག་འདི་ལ་ཁྱེད་རང་གོ་རྟགས་སང་དགོས་ཡོད། ཁྱེད་རང་དང་ཁྱེད་རང་གི་ད་གྲོགས་པོ་གཉིས་ཅིག་ཡོད་ར། ཚེ་བརྟན་དངོས་གྲུབ་དང་ག་རེ་ཟ་གཅིག་འདི་ལ་གཏམ་ཚེ། ཁྱེད་རྣམ་པ་ཚོ་གྲ་སྒྲིག་གནང་རོགས་གནང་། འོ་འདི་ཞུ་ཡ་ཡིན་པ། ད་ལྟ་ང་ལས་དོན་གལ་ཆེན་པོ་ཅིག་ཡོད། དེ་ནས་ཁ་ནང་གི་རྨ་འདི་ཁ་ནང་ལོགས་ནས་གསོ་དགོས་རེད་ལབ་ཀྱི་འདུག་ཨ། འདི་ཐབས་ཤེས་བྱེད་ཀྱི་ཡིན། དང་པོ། འགྲོ་སྟངས་དང་པོ་འདི། གཉིས་པ་འདི་ཁ་ནང་གི་ཁ་ནས་རྨ་འདི་གསོ་ཡ་མེད་ན་ཕྱི་ལོགས་ཅིག་གི་བརྒྱུད་ནས་ནི་ཕ་རྨ་འདི་ཕྱི་ཡ་ཡིན་ན་རེད། སོ་འདི་བཀོག་ཡ་ཡིན་ན་རེད། འདི་ཏན་ཏན་ཅིག་བྱེད་ཀྱི་ཡིན་ད། མ་ཉེས་ཁ་གཡོག་བྱས་སོང་། འོ་འདི་གྲ་སྒྲིག་བྱེད་རོགས་གྱིས། འོ་འདི་ཞུ་ཡ་ཡིན། མཐའ་མ་དེ་ལ་མི་མང་ཚོ་ཡིན་ན་ཀྱེ། དེ་འདྲས་ཀྱི་ཨ་ནི་མ་ཉེས་ཁ་གཡོག་གི་ཨ་ནི་བརྙན་ཐུང་ཅིག་ཡོང་གི་ཡོད་པ་ཡིན་ན། དེ་ལ་ཚགས་ཅིག་ཡོད་རེད་ད། ཡུ་ཊུབ་འདི་སླེབས་ཀྱི་རེད་བ། དེ་ནས་ཚགས་རྡོག་རྡོག་གསུམ་ཅིག་ཡོད་རེད། དེ་ཚགས་རྡོག་རྡོག་གསུམ་འདི་སྒང་ལ་མནན་བྱས་ནས་ཨ་ནི་ཕ་རི་པོར་ཊི་བྱེད་དགོས་རེད། འདི་ན་མ་ཉེས་ཁ་གཡོག་རེད་ཤག་འདི་མིས་ཨིན་ཕོར་མེ་ཤན་རེད་ཤག་འདི་མིས་ལི་ཌིང་རེད་ཤག་འདི་མི་མང་ལ་ཨ་ནི་གོ་བ་ལོག་ཕྱོགས་ཅིག་དང་ལམ་ཁ་ལོག་པ་ཅིག་ལ་ཁྲིད་ཀྱི་འདུག་འདི་སྤྱི་ཚོགས་ལ་གནོད་སྐྱོན་རེད་ད་ལབ་ནས་མནན་ཡ་ཡོད་རེད། མནན་ནས་འདི་ཕར་མནན་བྱས་ཁོ་རང་ཚོ་གིས་ག་རེ་བཤད་ཀྱི་ཡོད་པ་དེ་འགྲིག་གི་མེད་པ་ཡིན་ན་ཕར་མནན་ནས་རི་པོར་ཊི་བྱས་ཡོད་རེད། ཡུ་ཊུབ་ལ་ཡིན་ན་གི་བདག་པོ་ཡོད་རེད་ད། ཡུ་ཊུབ་ལ་ཡི་དེ་པེ་ཤ་བཟོ་ཡ་གཅིག་པོ་གཅིག་གི་ཡུ་ཊུབ་མ་རེད་འདུག་ད། ངས་ཆ་ཚང་ཀློག་པ་ཡིན་པ། འདི་ཕྱིན་ནས་ད་ལྟའི་གི་ཝན་ཊི་བེཊ་གི་བདག་པོ་ཆོ་མེད་སྐྱོགས། གྲྭ་ཟུར། ད་ལྟ་གྲྭ་བ་ཟུར་པ་བསྟན་འཛིན་ལུང་རྟོགས། གྲྭ་བ་ཟུར་པ་ཚེ་བརྟན་དངོས་གྲུབ། ཨ་ནི་དེ་ནས་གཏམ་ཚེ། རྣམ་པ་གསུམ་ཡུ་ཊུབ་ཀྱི་འགྲོ་ལུགས་འགྲོ་སྟངས་གཞི་བཟུང་གྲ་སྒྲིག་གནང་རོགས་གནང་། འོ་འདི་ཞུ་ཡ་ཡིན་པ། ཨ་ནི་མ་ཉེས་ཁ་གཡོག་དང་སྐད་ཆ་ཡོད་པ་འདི་ཚོ་ཨ་ནི་ལན་འདེབས་དགོས་ཡ་དང་གྲ་སྒྲིག་དགོས་ཡ་དེ་གལ་ཆེན་པོ་རེད། ཁ་ལ་བདག་པོ་མ་བརྒྱབ་ན་རི་རི་དབུ་ལ་འུབ་སྐད་བཟོ་ཡོང་ལབ་ནི་ཡོད་རེད་ད། འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་མི་མང་ཚང་མས་ཀྱི་ཡུ་ཊུབ་ལྟ་དགོས་ཡ་དེ་བོད་མི་སྒྲིག་འཛུགས་ཀྱི་ཡུ་ཊུབ་དེ་ཊི་བེཊ་ཊི་ཝི་ལྟ་བ་ཡིན་ན་ག་འདྲས་འདུག་འདི་ནང་ལོགས་ལ་སོ་སོ་ལ་སློབ་སྦྱོང་། བོད་རྩ་དོན་ཆེད་དུ་ག་རེ་ག་རེ་བྱེད་དགོས་ཡོད་མེད། མ་འོངས་པ་ལ་ག་རེ་ག་རེ་གྲ་སྒྲིག་གནང་དགོས་ཡོད་མེད། ད་ལྟ་བོད་ནང་ལོགས་ག་རེ་བྱུང་གི་འདུག་ཆ་ཚང་ཊི་བེཊ་ཊི་ཝི་ནང་ལོགས་ལ་ཆ་ཚང་ལྟ་ཡ་འདུག་ཨ། ང་ཚོའི་གི་ཡུ་ཊུབ་མི་གཅིག་ཁ་ཅིག་ལྟ་གི་ཡོད་ན་སྒེར་གཅིག་ལ་ངས་འདི་ཡང་ལྟ་ཡིན་ད་ཁེ་བཟང་བཟོ་ཡ་འདི། ང་ཚོའི་མི་གཅིག་གི་ལྟད་མོ་འདི། ད་ལྟ་སྲོང་ལྡེམ་18། ང་ཚོའི་ཡུ་རོབ་ཡིན་ན་སྲོང་ལྡེམ་18་སྤྲད་ཀྱི་འདུག་ད་མི་འདི་ལ། སོ་སོའི་གི་སྲོང་ལྡེམ་18་འདི་ཨ་ནི་མི་གཅིག་ཆོ་མེད་སྐྱོགས་ལ་སྤྲད་ཡ་ཡིན་པས། ཨ་ནི་བོད་མི་སྒྲིག་འཛུགས་ལ་ཕར་སྤྲད་ཡ་ཡིན་པས། བོད་མི་སྒྲིག་འཛུགས་ཀྱི་ཊི་བེཊ་ཊི་ཝི་དེ་ལྟ་བ་ཡིན་ན་སྲོང་ལྡེམ་18་དེ་བོད་མི་སྒྲིག་འཛུགས་ལ་འགྲོ་གི་རེད། ག་རེ་ཡིན་ན་གི་ཕ་ཡག་ག་ཅིག་དོན་དག་ཡག་ག་ཅིག་ལ་འགྲོ་གི་རེད་བ། ང་རང་རང་གི་དུས་ཚོད་སྟོང་པ་འཁྱོལ་ཡ་དེ་ཨ་ནི་པེ་ཤ་ད་ང་ཚོའི་གི་དང་བླངས་དཔྱ་དངུལ་ལག་དེབ་ཀྱི་པེ་ཤ་དེ་ཕུལ་ཐུབ་ཀྱི་ཡོད་མ་རེད་བ། གང་ཚང་གང་ཚང་ཕུལ་མ་ཐུབ་ནས་ཆག་ཡང་སྒུག་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་ཅིག་གི་གནས་བབ་ལ་ཨ་ནི་མི་གཞན་པ་ཅིག་ལ་སྲོང་ལྡེམ་18་དེ་ཕར་སྤྲད་ཀྱི་ཡིན་པས། ཁོང་རང་ཚོ་ལ་སོ་སོའི་གི་ཡུ་ཊུབ་ཀྱི་ལྟད་མོ་ལྟ་གི་ཡོད་པ་ཡིན་ན་བོད་སྤྱི་པའི་གི་རྩ་དོན་ཆེད་དུ། བོད་སྤྱི་པའི་གི་སྒྲིག་འཛུགས་ཆེད་དུ་ལ་ཨ་ནི་ཕར་སྤྲད་ཀྱི་ཡོད་པ་ཡིན་ན་དངོས་གནས་དྲང་གནས་ཨིན་ཌའི་རེག་ལི་ཌའི་རེག་ལི་ཁ་ཐུག་ནས་ཕན་ཐོགས་པ། སོ་སོའི་གི་བོད་མི་སྒྲིག་འཛུགས་ལ། ཀྱོག་ཀྱོག་ཐོག་ནས་ཕན་ཐོགས་པ། ཀྱོག་ཀྱོག་ལབ་ན་ད་བརྒྱུད་ནས་ཕན་ཐོགས་པ། ལྟད་མོ་ཅིག་ལྟ་བ་ཡིན་ན་སྲོང་ལྡེམ་18་དེ་ཁོང་རྣམ་པ་ཚོ་ལ་འགྲོ་གི་ཡོད་རེད་བ། འོ་དེ་འདྲས་ཕྱིན་ནས་ང་ཚོའི་གི་དུས་ཚོད་འདི་ཆུད་ཟོས་སུ་བཏང་ཡ་ཡིན་པས། འོ་དེ་སོ་སོ་ལག་པ་ལ་འདུག་ད། ཡུ་ཊུབ་ཀྱི་པེ་ཤ་བཟོ་གི་འདུག་བ། མི་ལྟད་མོ་ལྟ་ཡ་གཅིག་ལ་སྲོང་ལྡེམ་18་རག་གི་འདུག་སྲོང་ལྡེམ་18་ཀྱིས་ཨ་ནི་མི་ཁྲི་ཚོ་གཅིག་ལྟ་བ་ཡིན་ན་མི་དེ་ལ་པེ་ཤ་ག་ཚོད་རག་གི་ཡོད་རེད། འོ་དེ་འདྲས་ཕྱིན་ནས་བསམ་བློ་ཡག་པོ་བྱས་ནས་བཏང་ནས་ཨ་ནི་ལྟད་མོ་ལྟ་བ་ཡིན་ན། སོ་སོ་རང་གི་ར་སོ་སོ་རང་ལ་གནས་ཚུལ་ཡག་པོ་ཡར་རྒྱས་འགྲོ་ཡ། སོ་སོ་བུ་ཕྲུག་ལ་གི་ཕན་ཡ་ལམ་ལོག་པ་ཅིག་ལ་མ་འགྲོ་ཡ་ལ་ལྟད་མོ་ལྟ་བ་ཡིན་ན་སྐྱིད་སྐྱིད་ར་བ། འདི་མ་ལྟ་བྱས་གང་བྱུང་མང་བྱུང་ལྟ་ནས་བསྡད་པ་ན་སྡུག་གྱོང་རེད་དོ། འོ་དེ་ཞུ་ཡ་ཡིན་པ། དེ་འདྲ་བྱས་ནས་ང་ཚོའི་མི་མང་ཚོས་ཀྱི་འདུག་སེ་བྱས་པ་ཡིན་ན་དཔེ་ཡག་པོ་འདུག་ད་ད་རིང་ལེ་ཚན་གསུམ་དེ་འདི་ག་རང་ཡིན། ཨ་ནི་མཐའ་མ་དེ་ལ་ད་ང་རང་གི་བརྙན་ཐུང་བཟོས་ནས་བྱས་ནས་མི་མང་པོ་ཅིག་ང་ལ་སྒེར་ལ་ལབ་ཀྱི་འདུག་ཁྱེད་རང་གི་བརྙན་ཐུང་བཟོ་ཡ་འགོ་བཙུགས་ནས་བྱས་ནས་ཨ་ནི་ཨིང་ལིཤ་གི་ད་ལྟ་སེ་ཡིང་སི་དེ་འདྲ་ཡོད་ར། དེ་འདྲའི་བེད་སྤྱོད་བྱེད་ཡ་དང་ཧིན་དི་གི་ཀ་ཧ་ཝཏ་ལབ་ཀྱི་འདུག་ཨ། དེ་འདྲའི་བེད་སྤྱོད་བྱེད་ཡ་ལ་མིག་དཔེ་ཡག་པོ་ཅིག་སྟོན་སོང་ལབ་ཀྱི་འདུག་ཨ་ནི་ད་འདི་མིག་དཔེ་ཡག་པོ་ཡིན་མེད་ད་ཧ་གོ་མེད་དེ། འདི་ནང་ལོགས་ལ་དོན་དག་མང་པོ་ལེན་ཡ་འདུག་ཨ། ད་ལྟ་ང་ཚོའི་གི་ཁ་དཔེ་དང་གཏམ་དཔེ་དེ་འདྲའི་མང་པོ་ཅིག་སྐྱོར་བ་ཡིན་ན་དོན་དག་མང་པོ་ཅིག་ཡོད་དུས་ག་ནི་ང་ད་རིང་མཐའ་མ་དེ་ལ་ཡང་བསྐྱར་ནམ་རྒྱུན་ནས་ངེད་ཀྱི་ཁ་དཔེ་ཁ་ཤས་ཅིག་གི་བརྙན་ཐུང་མཐའ་མ་དེ་བ་ལ་ཞུ་གི་ཡོད་རེད། ད་འདི་ད་རིང་ཅིག་ཞུ་ན་བསམ་སོང་ར། ང་ཚོ་ག་རེ་ཞུ་ཡ་ཡིན་ལབ་ན་ཨིང་ལིཤ་ཐོག་ནས་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཁ་དཔེ། Bad people only win when Good people stay silent. Bad people only win when good people stay silent. མི་སྡུག་ག་ད་གང་བྱེད་དྲང་པོ་མེད་པ་དེ་ཚོ་ག་འདྲས་བྱས་ནས་ཡང་རྣམ་པར་རྒྱལ་བ་ཆགས་ཀྱི་ཡོད་རེད། རྒྱ་མི་དམར་གཞུང་ནང་བཞིན། རྒྱ་མི་དམར་གཞུང་དེ་ཚོ་བདེན་པ་མ་ཤེས་མ་ཤེས་ནི་ཨ་ནི་དེབ་ནང་བཀོད་བྱས་བཀོད་བྱས་ནི་ཡང་བདེན་པ་རྣམ་པར་རྒྱལ་འགྲོ་གི་ཡོད་རེད། དེ་འདྲས་ཁོང་ཚོའི་གི་ལམ་སྟོན་རོ། འོ་དེ་འདྲས་བྱས་ནས་ང་ཚོའི་གི་མི་སྡུག་ག་དེ་ཚོ་ག་འདྲས་ཡང་ཐོབ་འགྲོ་གི་ཡོད་རེད་ལབ་ན། རྒྱལ་ཁ་ཐོབ་ཀྱི་ཡོད་རེད་ལབ་ན། མི་ཡག་ག་ཤེས་མཁན་གོ་རྟོགས་ཡོད་ག་དེ་ཚོ་ཁ་བཙུམ་ནས་བསྡད་ནས་ཨ་ནི་ཁོང་ཚོ་ཡར་ཡར་འགྲོ་གི་ཡོད་རེད། Bad people only win when good people stay silent. འདི་དང་པོ་དེ་བྱས། དེ་ནས་གཉིས་པ་དེ། The world suffers a lot, not because the violence of bad people, but because of the silence of the good people. འཛམ་བུ་གླིང་ནང་ལོགས་ལ་མི་ཡི་ད་ལྟ་ད་དམག་འཁྲུག་ཅན་དང་མི་ཡི་ད་ག་ལོག་རེད། བསམ་བློ་ངན་པ། མི་དངོས་གནས་དྲང་གནས་ཨ་ནི་དེ་འདྲས་ལ་དགའ་བ། ག་ལོག་འཚེ་བ་མེད་པ་དང་ད་དེ་འདྲས་གནོད་སྐྱོན་བྱེད་མཁན་ལ་དགའ་བོ་དེ་ཚོ་ཨ་ནི་མང་ང་ག་འདྲས་བྱས་ནས་ཆགས་ཀྱི་ཡོད་རེད། མང་ང་ག་འདྲས་བྱས་ནས་ཐོན་ཡོང་གི་ཡོད་རེད་ལབ་ན། ཨ་ནི་མི་དངོས་གནས་དྲང་གནས་ཀྱི་ཡ་རབས་བཟང་སྤྱོད་དང་ལྡན་པ་དེ་ཚོ་གི་ཁ་བཙུམ་ནས་ཨ་ནི་བཟོད་བསྲན་བྱས་ནས་སྒུར་བསྡད་པའི་གི་ཆ་ནས་ནི་ཁོང་ཚོ་ཐོབ་འགྲོ་གི་ཡོད་རེད། The world suffers a lot, not because the violence of bad people, but because of the silence of the good people. སྐུ་མཁྱེན། ཐུགས་རྗེ་གཟིགས། ད་ང་ཚོ་བཟོད་བསྲན་བྱེད་ཡ་མང་དྲགས་སོང་། བཟོད་བསྲན་བྱེད་དགོས་ཡ་ཡོད་མ་རེད། འོ་འདི་ཞུ་ཡ་ཡིན། ཁ་སང་དེ་ངས་དེ་ཁ་སང་རང་རེད། ང་ཚོ་དེ་ལ་ཧྥ་རན་སི་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ས་གནས་ཀྱི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ལོ་འཁོར་གྱི་སྐྱིད་སྡུག་དེ་ལ་ང་ཆབ་སྲིད་བཙོན་པ་ཟུར་པ་ཅིག་མཇལ་སོང་ད། ཁོང་གིས་ག་རེ་གསུང་གི་འདུག་ལབ་ན། ཨ་ཅག་ལགས། ད་ང་ཚོ་བཟོད་བསྲན་བྱེད་ཡ་མང་དྲགས་ཀྱི་འདུག་ད། ཨ་ནི་དངོས་གནས་དྲང་གནས་ངོ་ཚ་དགོས་བྱུང་ན་ང་ཚོ་བོད་ནང་ལོགས་ལ་བཞུགས་པའི་གི་བོད་ལུས་གཞིས་ལུས་རྒྱ་ཆེ་མི་མང་ལ་ངོ་ཚ་དགོས་རེད་ད། འོ་འདི་གསུང་གི་འདུག་དངོས་གནས་དྲང་གནས་འདི་གལ་ཆེན་པོ་ཞེ་པོ་རེད་ད། བཟོད་བསྲན་བྱེད་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ད་དེ་ནས་མཐའ་མ་དེ་ལ་ང་ཚོ་ད་གཞི་རིམ་མི་མང་གི་ཨ་བོ་འཇམ་དབྱངས་བསྟན་འཛིན་ལགས་ལ་དེང་སང་སྲོག་གི་ཉེན་བརྡ་རག་གི་ཡོད་རེད། ཁྱེད་རང་ཤོག་ད་རྡ་རམ་ས་ལ་ལ། ཁྱེད་རང་བསད་དགོས་གཏུབ་དགོས། སྲོག་གི་ཉེན་བརྡ་རག་གི་ཡོད་རེད། ཨ་བོ་འཇམ་དབྱངས་བསྟན་འཛིན་ལགས་མཆོག་དང་ཨ་ནི་ང་ཚོའི་གི་བོད་ད་ལྟ་གི་བཙན་བྱོལ་ནང་ལོགས་ལ་ད་བོད་མི་ལྷག་བསམ་ཅན་ཡོད་ར། ད་བོད་ནང་ད་ཡིན་པ་བྱས་100%། ཨ་ནི་ང་ཚོའི་གི་ད་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ལྷག་བསམ་དྲང་བདེན་ཅན་ད་གོ་ལའི་དང་གོ་ལའི་ཡོངས་དང་མི་མང་ཡོངས་ལ་ཨ་ནི་ད་འདི་ཧིན་དི་གི་ཀ་ཧ་ཝད་འདི་ཨ་ནི་ཁྱེད་རྣམ་པ་ཚོ་ལ་ཡིན་ཞུ་ཡ་ཡིན་ར། हम होंगे कामयाब एक दिन। मन में है विश्वास, पूरा है विश्वास। हम होंगे कामयाब एक दिन। होंगे शांति चारों ओर, मन में है विश्वास, पूरा है विश्वास। होंगे शांति चारों ओर, मन में है विश्वास, पूरा है विश्वास। नहीं डर किसी का आज, नहीं भय किसी का आज। नहीं डर किसी का आज, नहीं भय किसी का आज। ना अपनों से, ना गैरों से, हम होंगे कामयाब एक दिन। मन में है विश्वास, पूरा है विश्वास। ཏན་ཏན་ང་ཚོ་ཨ་ནི་དྲང་བདེན་ལ་རྒྱལ་ཁ་ཐོབ་ཀྱི་རེད། དྲང་བདེན་གྱི་མེ་ལྕེ་དེ་ནམ་ཡང་ཨ་ནི་རྫུན་པའི་རླུང་འཚུབ་ཀྱིས་གསོད་ཐུབ་ཀྱི་མ་རེད་ད། ཁ་ཤུགས་ཆེན་པོ་གིས་གསོད་ཐུབ་ཀྱི་མ་རེད། འོ་འདི་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཐུགས་ཅག་གནང་གོ།